ང་དེ་香水ཁ་བཅུ་དེ་ངས་གཡུག་འདི་ནས་འདི་ལས་འདི་ཚེ་རིག་འདི་བྱས་འདི་བྱས། 这个是淡香，这个是浓香，འོ་འདི་ཟེར་བྱ། དྲི་མ་དེ་ཡོད་མ་རེད། འདི་རེད། ཨོ་黑加仑དང་黑莓། འདིའི་མིང་ལ་འདི་ཟེར། Midnight Blackberry། 午夜黑莓，就是黑莓དང་红酒前调འདི་བྱས། 那后调འདི་རེད། 木质，木质偏甜的那种，不是偏那种，不是偏硬的那种。འདི་མཁྲེགས་པོ་འདྲ། ད་木质木讷是没办法。འདི་མ་རེད། འདི་ཏིག་木质ངམ་ཆེན་就是没有འདི་རེད། 我的这个留香久一点，因为这是浓香，然后这个是淡香，这个会留香没有那么久。འདི་རེད་ཤག་ཨོ་青皮革，它的柑橘且青皮革，འདིའི་མིང་ལ་ངའི་མིང་འདི་བཏགས་པའི། 喜马拉雅 Ocean Mist，喜马拉雅海洋之雾是བཏགས་པའི་འདིའི་མིང་ལ་ཡ། དེ་མེད་པས། 微体香ཆེན་གྱོ་青皮革微体香是མེད་པས། འོ་འདི་རེད། 这个非常高级。ང་འདི་གཉིས་ནང་གཅིག་བདམས་སོང་ན་ང་དེ་དགའ་ཡོད། དེ་དགའ་ཡོད་ནས་ལས་ང་ཡང་浓香型དགའ་པོ་ར། 这个是淡香型། ངས་འདི་བྱུག་ན་མང་པོ་བྱས་ན་ཁོ་བྱུག་མེད་པས། 我闻一下，来来来，闻。དྲི་མ་ཞིམ་ཞེད་སྣང་ཡོད། དེ་གཉིས་ཆ་དྲི་མ་ཞིམ་ཞེད་སྣང་ཡོད། ཨ་ནི་ཁྱེད་རང་ཚོ་དགོས་མཁོ་ཡོད་ན་ད། ད་ལྟ་གོང་ཚད་འདིར་བཞག་252རེད་ཤག་འདི་ཚར་ད་ག་རྒྱབ་ལོགས་ལ་གོང་ཚད་272རེད་ཤག 原价是200，但是279，272。 ཡིན་ནའི་现在是预售价是252， སྒོར་མོ་20ཁྱད་པར་ཞིག་འདུག་སྒོར་མོ་20ཁྱད་པར་གཅིག་ལ་ཡར་ད། 然后这个是100毫升， ཆེན་པོ་ཞེད་སྣང་མེད་པས། 对，不仔细。 འདུག་སེ་རེད་ཤག 一瓶一瓶哦，一瓶刚进了的，刚进了。哦，ངས་དྲུང་ཡིག་ལགས་ཀྱི་ཨང་གྲངས་བསྟན་དགོས། ངས་དྲུང་ཡིག་ལགས་ཀྱི་ཨང་གྲངས་བསྟན་དགོས། ཨ་ནི་ཁྱེད་རང་ཚོ་དགོས་མཁོ་ཡོད་ན་ངས་དྲུང་ཡིག་ལགས་འཚོལ་རོགས། ཡིན་ནའི་དགོས་མཁོ་ཡོད་ན་ད་一定要理性消费，理性消费，理性消费。 ཁྱེད་རང་དུས་རྒྱུན་ཨ་འདྲས་དྲི་མ་དང་ཨ་འདྲས་དུས་རྒྱུན་ཁོ་ནས་གམ་མེད་ན་ཁྱེད་རང་ཉོ་དགོས་ཡ་གང་བྱས་ཡོད་མ་རེད་ད། ཡང་འདིའི་ནང་ལོགས་ལ་ཨོ་ང་རང་དགའ་པོ་ཡོད། ང་རང་རྒྱབ་སྐྱོར་བྱ་ཆེད་དུ་ཉོ་གི་བསམ་སྟེ་ཨ་འདྲས་གང་བྱས་གནང་བ་མ་རེད། ཁྱེད་རང་དངུལ་ལས་དངུལ་རེད་པ། དངོས་གནས་ཁོ་ར། མི་སུ་གང་གཅིག་གི་དངུལ་འདྲ་འདི་བྱས་འདི་བྱས་བྱས་ཡ་འདི་ཡོད་མ་རེད། སྟབས་བདེ་པོ་ཡོད་མ་རེད། ཨ་ནི་ངའི་དྲུང་ཡིག་ལགས་ཀྱི་ཨང་ཀི་འདི་བྱས་གནང་རོགས། ད་ལྟ་གལ་སྲིད་ཉོས་ན་འདི་རེད་ཤག་ལ། ཁྱེད་རང་གཟའ་འཁོར་གཅིག་ནས་ཉིན་མོ་10འི་བར་ལ་ཡ་སྒུག་དགོས་འདུག་ཨ་ལ། ཨ་ནི་ལྷ་ས་ནས་སྒུག་གི། ཨ་འདང་ཤག་ཨ་ནི་སྟོད་པའི་མི་ཞིག་བསྟན་འོ་ར། ཨོ་དེ་ངའི་དྲུང་ཡིག་ལགས་ཀྱི་འདི་རེད་ཤག་ལ། ངའི་དྲུང་ཡིག་ལགས་ཀྱི་ཨང་ཀི། ཁྱེད་རང་འདི་ནང་ལོགས་བསྡོམས་དང་། ངའི་དྲུང་ཡིག་ལགས་ཀྱི་འདི་རྩ་ནས་འདི་བྱས་ཡོད་རེད་ལ། 先给我寄两瓶再说噻， བརྒྱ་ཆ་བརྒྱ་བདེན་པ། བརྒྱ་ཆ་བརྒྱ། བརྒྱ་ཆ་བརྒྱ། བརྒྱ་ཆ་བརྒྱ་རོ། ངའི་བྲོ་ལས་སུ་ངའི་བྲོ། དེ། ཁྱེད་རང་དྲུང་ཡིག་ལགས་འདི་ན། ཨ་ནི་ཨོ་ཁེ་ས་ཨོ། ཁྱེད་རང་གལ་སྲིད་ད་ལྟ་དྲི་མ་དག་འདི་ག་ཧ་མ་གོ་ད་ལྟ་མ་ཉོས་ནས་འདྲི་རྒྱབ་ལོགས་ཉོས་རྗེས 先观望一会儿， མི་ཡིས་ག་འདྲ་好评ག་འདྲ་སྤྲད་འདུག་མི་ག་ཡག་པོ་འདུག་མི་འདུག་ཟེར་མེད། ཁ་སང་འདི་ང་སུས་ཀྱང་ཡོད་མ་རེད། ཨ་ནི་ས་这个香就是你不会撞香，撞香刚姐亲嘛嘞。 对不对？对了，对不对？ ད་འདི་ཚུལ་ཤི་མི་ས་ཞིག་ད་འདི་ཞིག་འདུག་ལ། ད་ངས་ལྕགས་ཞིག་ད་མ་ལྟ་ཅེ་ཡོང་གོ་ད་对不对？ འདི་འདྲ་ཞིག་འདུག 对不对？ འདི是我从 Zara 买的，然后打版的。 འདི་ངས Zara གི 对不对 རེད། 款 རང་བྱས་ན་是 Zara 的款，但是ངས打版བྱས་པ་ག་རེ Zara དེ་རྒྱུ་ཆ་ཡག་པོ་གང་བྱས་མི་འདུག་ང་对不对 དེ་དགའ་པོ་ཡོད་བྱས་ཡིན་ནའི་ཁོའི་ཁ་སང་ངས Zara ནས་ཡོད་རྒྱུ་ཆ་ཡག་པོ་བྱས་མི་འདུག་ཨ་ངས་打版བྱིན་མེད་པས། འོ་འདི་བྱིན་སྐྱོར་ད། དེ། 对不对？ འོ་འདིར་བཞག 对不对？ 也是预售价是379，然后后面是399。 འོ་འདི་སི་རེད་ཤག་ཚང་མ་ལོ་དྲུང་ཡིག་ལགས་རེད། ག་ན་ཚང་མ་ལོ་དྲུང་ཡིག་ལགས་མཚན་བཏང་རེད། 多瑞蔚蓝怎么样噻？蔚蓝还可以吧，蔚蓝还可以，我没有那么喜欢蔚蓝。蔚蓝但是啊，就太大众了嘛，对吧？ མི་ཚང་མས་འདི་བྱས་འདི་མ་རེད་ཆི་མ། ཞིམ་པོ་འདུག་ཞིམ་པོ་འདུག་དེ་ལས་མི་མང་དྲགས་ཤག་བེད་སྤྱོད་མི་མང་དྲགས་ཤག་对不对？ འོ་འདིར་ཤག་对不对？ ལས་དུས་ཚོད་ཆ་དགོས་འདུག་ལ། 对不对？ འོ་འདིར་ཤག་对不对？ ཚུལ་ཤི་གཉིས་འདུག་གཅིག་ནག་རྐྱང་བྱས། གཅིག་ཚུལ་ཤི་འདྲ་མི་སི་འདི། འོ་འདི། འདིར་ད། ཡང་对不对？ འདི་མ་ད། 对不对？ མི་སི་ཚུལ་ཤི་འདི་བྱས། ཡང་བཟོ་ལྟ་འདི། པོ་ཙི་ཤི། འདི་ལས་ཏིག་ཙི་ཁ་དཀར་ཡོད་རེད། ཏིག་ཙི་ཁ་དཀར་ཡོད་རེད། ད་ལྟ་ང་识货མེད། ང་识货ཟེར་ང་现货མེད། ད་ལྟ་ང་独立包包的料子啊，包包料子是这个，它的PUP里，PUP里面是最好的那个PUP。 ངས་ཁྱོད་ཚོ་བསྟན་དགོས་ད། Zara ག་ངས་489钱给我，488钱给我，你给我。Oh shit, man。 啥？对，这是Zara的。对啊，རྒྱུ་ཆ་དུ་དང་ཁྱད་པར། འདི་མེད་པས། 没有那种褶皱，ཡག་པོ་ཞེ་ན་བ་རེད། འཇམ་པོ་འཇམ་པོ་ཞིག་མེད་པས། ད་ཉིན་ཅག་ལོ་སྟོང་པར་ད་དེ་དུ་ད། ཉེབ་ཏུ་ཞེ་ན་མི་འདུག་ག་འདི་Zara གི་ད། 我不是，ངས་འདི་ནས་ཉོས། 这是我从匈牙利买的，布达佩斯ནས་ཉོས་རེད། དེ། Zara དོ་དུ་ད་དེ། འདི་མེད་པས། རྒྱུ་ཆ་ཡག་པོ་ཅི་ཡང་མི་འདུག་འདི་ངས་ཁ་སང་དང་པོ་འདི་ཉོ་དུས་ཙམ་པ་488སྤྲད་པ་ཡིན་པ། འདྲ་བསམ་མེད་ད་ང་འདི་བཟོ་ལྟ་དགའ་པོ་ཞེ་ན་བྱུང་། འདི་ལས་ཁོའི་རྒྱུ་ཆ་འདི་མེད་པས། འོ་ནས་ཁྲོམ་ས་གང་གི་འདྲ་མེད་པས། ལྟོ་བས་སྒོར་མོ་30། སྒོར་མོ་30། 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 སྒོར་མོ་30་ཟེར་མེད། འོ་འདི་ད་ཆ་ས་ཀྱང་ཅུ་འདི་རྒྱུ་ཅི་འདི་སུ་ད། ང་ཐེངས་མ་གཉིས་རེ་ཅིག་ཁྱི། ང་我就决定我要做自己的那个包了。འདི་ཡག་འདི་རྒྱུ་ཅི་ཡག་མེད། སོ་སོའི་ཁྱི་ཡག་མང་ཞིག་འོ་འདི། 我的那个淡香和爱马仕大地是一个味道吗？是不是区别很大？区别很大，区别很大。淡香没有木质，它最后有一点轻轻的木质，但是可以忽略不计。这个木质是后调和中调和后调都是木质，底板木质的下，底马下了，底马下。爱马仕大地是那种纯木质，这个是偏甜的。你看它的黑瓶浓香型，对，这个是偏甜的。对，你说是这个吧？对，俺不子去，俺你妈的我得搞不清了，当然得搞不懂。卡丽丝呢，这个味道太基础了，对，但点不是没呗。འདི་ཡོད་མ་རེད། འདི་味道非常有层次感。འདི་嘟嘟嘟嘟嘟嘟，དང་པོ་འདི་འདི། གཉིས་པོ་འདི་འདི། འདི་是没呗。འདི་གཉིས་གཉིས་བྱས་ན་这个更丰富一点，味道更丰富。འདི་ཡང་ཏིག་ཙམ་简约ཚབ་ཞིག་མེད། 清爽型རེད། ད་འདི་ཡག་ག་དང་འདི་དངུལ་ནག་དང་འདི་དོན་ཡག་དང་འདི་གཟུགས་པོའི་སྒང་ལ་维体香ཞིག་དགོས་ཉེ་བྱུང་ན་就可以这个。འདི་这是清爽的。498的是哪个色？498是我买的，我花钱买的是这个是498，然后贼差，质量贼差。འདི། འདི་མེད་དོ་ད། འདི་བེད་ཁོར་འདི་ཆིན་གྱོ་འདི་མེད་དེ་དོ། དེ་དོ་ད་འདི། 这就是板板正正要写那没呗。这个现在是379，379，379。རྒྱབ་ལོགས་ཉོས་ན་399རེད་ཤག་ཡིན་ནའི་ཁྱེད་རང་ཁྱེར་བ་མ་རེད། རྒྱབ་ལོགས་ཉོས་ན་ཅི་ད་ཉོས་ན་ཅི་རེད། It doesn't matter，主要是理性消费，理性消费都是错。不要闭眼冲，不要闭眼冲。ཁྱེད་རང་གལ་སྲིད་དགོས་མཁོ་ཡོད་ན་ད་དགོས་མཁོ་ཡོད་ན་འདུག་སེ་བྱས་འབྲེལ་བ་གནང་། དགོས་མཁོ་མེད་ན་ཡང་འདི་སློབ་གྲྭ་དང་འདྲེ་དངུལ་དང་འདི་དཀའ་ལས་ཁག་པོ་བྱུང་ན་ཉོ་མ་ད་ཉོ་མ་ད། OK。དེ་འདི་རེད་ཤག་扫一下，扫一下，扫一下，扫一下。འདི་རེད་ཤག་ངའི་དྲུང་ཡིག་ལ་མཚན་གནང་དང་། ངའི་དྲུང་ཡིག་ལ་མཚན་གནང་དང་། འདི་རེད་ཤག་ངའི་དྲུང་ཡིག་ལ། འགྲིག་སོང་ཨ། 大概浓香型持久8个小时左右。འདི་浓香型。འདི་淡香型啊，有一说一啊，འདི་འདྲ་སྣང་བ་ཅི་མི་འདུག་སྣང་བ་ཅི་མི་འདུག་གཏོར་ཚར་བ་རེད་པ། ལམ་སང་ཡན་གྱོང་འདྲ་མ་རེད་ད། དེ་ལས་སྣང་བ་ཡོད་ལ་མེད་ལ་བྱས། 后面就是越来越淡，越来越淡，越来越淡。本来这个就是淡香型，འདི་维体香型མེད་པས་འོན་ཏེ། ང་རང་ཚོ་དུས་རྒྱུན་ཁོར་ནས་浓香གབ་ཞེ་ན་ཁོར་མེད་པས། ངས་འདི་གཏོར་འདོད་ཡོད་མ་རེད། ཞེ་ན་ཁོར་གཏོར་དགོས་ཡོད་པས་ཁོར། 所以这个是100毫升。运费包邮，252包邮。252，252，现在，然后这是预售价哟，预售价。ལམ་སང་ཁྱེད་རང་ལག་པ་ལེན་མ་ད་ལོ། གཟའ་འཁོར་འོ་དེ་སྒུག་རེད། ཉི་མ་བདུན་ནས་ཉི་མ་10བར་ལ་ཡ། མཇུག་མ་གཟའ་འཁོར་ན་ཁྱེད་རང་ཆ་ལ་ཡ་འཇོག་རེད། 姐姐香水是不是外国人喜欢的喷的那种味道吧？是的，是的，这个更偏向一点，这个更清爽一点。 འདིའི་མིང་ལ་ཡ་ཡོད་མ་རེད་པས། 午夜黑莓ཟེར། ཁྱེད་རང་བསམ་ན་ད་午夜黑莓对是哪种场合ཧ་གོ་རེད་པ། འདི་ཡོད་མ་རེད་པས། 喜马拉雅海洋之雾。海洋之雾对，འདི་ནང་ལོགས་ལ་ངས་关键词འདི་བླུགས་པའི། 雪山的海洋什么འདི་མེད་ཡོད་ལ་མེད་ལ་清爽ཚབ་ཞིག་མེད། ད་白衬衫གོན་གདོང་ཁ་ཆུ་ཞིག་བྱས་གཟུགས་པོ་ཚང་མ་ལོག་འདི་བྱས། གཙང་མ་བྱས་རྒྱ་མཚོ་ཚུ་ལས་བག་ལོ་ཡ་ཞིག་མེད་པས། འོ་འདི་གི感觉，这个就是。 འོ་འདི་通勤这个浓香是其实适合，就是浓香的话你就少喷一点，这个还是可以的。 འདི་གཉིས་དྲི་མ་བས་ལོགས་ཀ་ད་ཡང་གཅིག་淡香གཅིག་浓香རེད་ལབ་ཙང་ཡང་དྲི་མ་འདྲ་པོ་རུ་ཤོར་རེད་འདྲ་མ་བསམ་ལ། 白开水噻，其实也不是白开水，因为它是有味道的，它是很清爽那种很高级的味道。 འོ་འདི། ཡིན་ནའི་འདི་གཉིས་ནང་ནས་བུ་ལ་ཡ་ག་གི་ལེན་པོ་རེད་ཟེར་ན་འདི་ཏིག་ཙམ་ལེན་པོ་ཡོད་རེད། བུ་ལ་ཡ་འདི་ཏིག་ཙམ་ལེན་པོ་རེད། ཨ་ནི་འདི་ཡོད་མ་རེད། ད་ངས་འདི་མི་ཚང་མ་སྐད་དྲིས་ད་ཁར་སང་ང་བུ་མ་རེད་པ། ང་བུ་མ་རེད། ངས་བུ་ཚང་མ་སྐད་དྲིས། འདི་གཉིས་ནང་ནས་ག་གི་ལེན་འདུག་ག་གི་བུ་ལ་ལེན་འདུག་ལབ་དུས་ཁོང་ཚོས་འོ་འདི་ལེན་པ་ཟེར། འདི་ལྟ་ཁོ་ར་ལེན་པ་ཟེར། མི་ལ་གི་དགའ་རོགས་གི་ལེན་ང་རེད་ཟེར། འདི་ལེན་པ་ཟེར། འདི་ནང་ལོགས་ལ་ཡ་འདི་ཁྲིམས་ཁ་གི་ཟེར། 就是性张力，就对男的来说，这个更有性张力一点。但是我作为一个女的，我觉得这个对我来说这个更有性张力，你性张力差。今天故事没有吗？有啊有啊，继续啊继续啊，终于的终于的。当年俩听到组国白瓶跟哪个香水相似噻？白瓶对标的话，我不知道你们之前有没有买过我代购的这个蓝瓶，这个有没有买过？就和这个有点相似，就是偏甜偏清爽的那种。对，清爽ཚབ་ཞེ་ན་མེད་པས། 我的，第二你对标有一点像，就是香型有点像，但是香味不一样。འདི་是，འདི་ནས་འདི་གཉིས་ནི་ཁྱེད་རང་གལ་སྲིད་འདི་སྔོན་ལ་ཡ་འདི་ཉོ་ཉོ་ཡོད་ན་འདི་གཉིས་ནི་木质བྱས་འདྲ་པོ་འདྲ་ཆོ་རེད། ཡིན་ནའི་བས་ལོགས་ཀ་ད། 因为它是纯木质，ཁྱེད་རང་ཚོ་འདི་ཉི་མ་འདི་ཉོ་ཉོ་ཡོད་ན་你们知道吧？这是纯木质吧？ཡིན་ནའི་འདི是后调，是后面慢慢木质，这个是前面是偏甜的那种红酒和那个黑加仑的那种味道。我的这个指甲管得太久了噻，对，特别好，三秒不嫌难度。哎，ཡིན་ནའི་对的，嫌难记想啊。我的是，有大地吗？没有，没有。大家如果能从官网上买的，我就不会给大家代理啊，མ་རེད་པས། དེ་གཉིས་ལོགས་ཀ་ད་དེ་ལས་木质大地调查不是没呗，我对。OK，我们开始讲故事啦。没事，吊人就吊人，哎呀，还不怕没人吗？呀，继续继续。དེ་འདྲ་དེ་འདྲ། གལ་སྲིད་ཁྱེད་རང་ཚོ་དགོས་ཀྱི་ཡོད་ན་དྲུང་ཡིག་པ་འཚོལ་གནང་རོགས། དྲུང་ཡིག་པ་འཚོལ་གནང་རོགས། 纯木质的有吗？没有没有没有，真没有。དྲུང་ཡིག་པ་འཚོལ་གནང་རོགས། དྲུང་ཡིག་པ་འཚོལ་གནང་རོགས། ཨ་ནི་ཁྱེད་རང་相信ད་དེ་ག་མོ་རང་སྐད་ཆ་དྲིས་ནས་འགྲིག་རེད། ངས་ལ་ཡ་འདི་ནང་ལོགས་ལ་ཡ་འདི་ནང་ཞིག 黑屏偏成熟的相信噻，带一点古典感，100毫升，yes，非常好，非常好。ཐུགས་རྗེ་གནང་，ཐུགས་རྗེ་གནང་། དཀར་ཆུ་ལགས། དཀར་ཆུ་ཚོ་ལགས། 亲，你现在口红哎，你躺在口红里地里，Pupa啥的没呗？对，意大利的一个平价牌子。大众国足呢？对。ད་ཐེངས་ཀྱི་ད་མེད་པ་ཆགས་པའི་སུ་ཆ་ཤ། དེ་ལས་ཁོ་བྱུང་ན་འདི་རེད། ད་ང་ཚོ་མུ་མཐུད་འགོ་བཙུགས་རྒྱུ་སྒྲུང་། ཨོ་ཁེ། ག་བ་ལས་སོ། སྒྲུང་ག་ལས་སོ། ཨ་ལས་ཀོ་ཨ། 我能休息一会儿吗？ ངས་ཐེངས་ཀྱི་ངལ་གསོ་རྒྱག་པ་ལོ། ངལ་གསོ་རྒྱག་པ་མ་ད་ཁ་པས་པ་ལ་པ་ལ་བཤད་ཅིག་དེ་མེད་པས་འདུག་པ་ལ། 口红有链接吗？没有，没有，没有，没有。没有。 སྐྱིད་པོ་ནང་འདུག 可以开空调，好舒服。去朋友家，去朋友家噻。哦，རེད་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 རེད། རེད། 你搬家，yes yes，རེད་རེད་རེད། ཨོ་ཁེ། ད་གོ་ཨ། ད་ཨོ་ལམ་སང་ཡིན་ད། སྐར་མ་གཉིས། སྐར་མ་གཉིས། སྐར་མ་གསུམ། ད་ལྟ་གསུམ་སོ་བདུན་འདུག་ཨ། ང་40་ད། ང་བཞི་ད་སྐར་མ་40་འགོ་བཙུགས་ན། སྐར་མ་40་ཏག་ཏག་འགོ་བཙུགས་ན། Yes། ཁོའི་པ་ཕ་ལོ་ཡ། ཨོ་ཧའི། ད་འདི་དངོས་གནས་ཁོར་རྒྱན་ཅིག་བཤད་ན་ཡོད་རེད། ཁྱོད་ཚོ་ཧ་གོ་མ་རེད། ད་最精彩的部分མེད་པས། དུ་ཇོ་ལས་ཡོད་རེད་ལ་ནི། རྒྱབ་དེ་ལས་ཡོད་རེད། དེ་ཡོད་རེད། ག་རེ། ཨ་ལེ་ཀོ། ད་དེའི་ནང་ལོགས་ཡ་མིག་ཆུ་ཤོར་ཡ་ཅིག་ཡོད་རེད། སྒྲུང་། ཨ་ལེ་ཀོ། ད་ང་འདི་མཉམ་དུ་བཤད་ཡོད་རེད། ཅོ་མི་སང་སྒྲུང་བཤད་དུས་ཙམ་པ་མཉམ་དུ་བཤད་ཡོད་རེད། ད་ངས་འདི་ནང་མཉམ་དུ་བཤད་བཞག་འདིའི་ནང་ལོགས་有一个番外篇ཅིག་ཡོད་རེད། ཅོ་མི་སང་སྐོར་གྱི་སྒྲུང་ཅིག་ཡོད་རེད། ང་ཁ་སང་ཅོ་མི་སང་ནང་བསྡད་པ་རེད། དུས་ཙམ་པ། འདི་ཚར་བ་ད་ག་ང་ལྷ་ས་ལོག་འདི་ཚར་བ་ད་ག་ང་ཚུར་ཡོང་ཡང་ཅོ་བུ་ཆུང་གཉིས་སྒྲུང་མོ་རེད། ང་ལྷ་ས་ལོག་དུས་ལས་ཅོ་བུ་ཆུང་གཉིས་སྒྲུང་མོ་རེད། ད་那个舅舅嘛，对对对，就是那个舅舅。我的，但 OK，没有人听过ཅོ་མི་སང舅舅的故事，来扣个一。没有听过，没有人听过是给，有人没听过的扣个一。刚继续提的，刚继续提的舅舅的故事，对，舅舅的故事。ཅོ་མི་སང་གི་ཅོ་མི་སང་། ང་སྔོན་མ་སྒྲུང་བཤད་དུས་ཁྱོད་ཚོ་ག་པར་ཕྱིན་པ། ད་这个故事我说了好多遍。ཅོ་མི་སང་གི་ཨ་ཞང་ལགས་ཀྱི་སྒྲུང་དེ་ངས་ཐེངས་མང་པོ་བཤད་ན་ཤེས་མྱོང་། ཁྱོད་ཚོ་མདོ་ཉན་མྱོང་མེད་པས། ཏོ་རི་སོ་ཨ་འདྲ་བྱེད་ཉན་ག་པར་ཡོད་རེད་པས། ད་ཏོ་རི། OK。不要剧透，不要剧透，不要剧透。今天是第几集？已经涨到第八集了，谈的第八集。10集是吧？吧，有点。还有ཅོ་ཐོ་པ་ས，ཅོ་ཐོ་པ是呢？ཅོ་ཐོ་པ，ཅོ་ཐོ་པ་སུ་རེད？听过了啥啦？听过的这就可以走。兴奋啥？OK，可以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 ，这里，这里。听过的，ཉན་ཚང་ཁྱོད་ཡོད་ན་ཁྱེད་རང་མར་ཐོན་དག་རེད། ཉན་ཚང་ཁྱོད་ཡོད་ན་མར་ཐོན་དག་རེད། དེ་ལས་ཉན་མྱོང་མེད་ཁྱོད་ད། ད་མགོ་ནས་ཉན་ནས་འགྲིག་རེད་ད། དེ་ལས་ཁྱེད་རང་དུས་ཚོད་འཕྲོ་བརླག་མ་བཏང་ན་ཨ་སེམས་པའི་ངས་བསམ་ན། ད་ཁྱད་མ་རེད། ཁྱད་མ་རེད། 啊，卷发的那个拖把，哎，哎呀，拖把的种不是不是，拖把的，拖把啥那个名大街上，名大不可嘞。拖把名可嘞，拖把名可嘞。ད་拖把名可大不嘞。དང་པོ་དེ་拖把是个了，别人家，大家都说这个不重要，这个不重要。འདི་ན་ལོ་མོ་རང་འདི་ན་戏份有嘛，来我的。听过又来听一遍，哎，兴奋兴奋啥？OK。然后就不重要，很奇怪，很个么多，很个么多，这很个么多，就是有点恨铁不成钢，但是他这个人我不恨。对，འདི་ཆིག་མི་འདུག་ཁོ་ཚིག་པ་ཟ་མི་འདུག་དེ་ལས། འདི་ཆིག་གི་ཨ་ཙི་ད་ཡ་ཅིག་ཡ་ལ་ཡ་ར་ད་ཅིག་མྱང་པ་དུ་མོ་སུ་ནས་གྱང་ལ་ཡ་ཡ་ཇ་ཡ་ར་མེད་པའི་དངོས་གནས་ཁོ་ར་འོ་འདི་ཆེ་ཐུང་འོ་མར་པ། ལམ་སང་ད་སྐམ་ཅིག་འདུག་སྐམ་ཅིག་ལམ་སང་། དུས་འཁོར་ཆ་དུས་འཁོར་ཆ་གཉིས་མར་ད་འདི་སུ་ན་འོ་有可能马上会被抬走哟。བོད་སྐད་རྒྱབ་རེད་པ། རྒྱ་མིས་ཇུས་ཕོག་བྱེད་མེད་པས། 先关注，先关注，关注走起来。ལམ་སང་ལམ་སང་། 那姐姐还会联系舅舅吗？ དེ་ད་དེ་གའི་ཚང་མ་ལོ། དེ་གའི་ཚང་མ་ལོ་སྡུག་གུར་ཆགས་མ་ད་ཁོང་དེ་བྱས་པ་ཉན་པ་ལ་ཁྱོད་ཚོ་你们这些白嫖的人། ཞུ་ཉིན་རུང་མེད་པའི་གོས་དཀར་དེ་ཀོག་ས་བྱུང་ནས་ཉི་མ་ཆུ་ཆུ་གི་དོན་དེ་ཞུ་མྱོང་ཡོད་པས། མི་རྒན་པས་འདི་བྱས་མཛུ་གུ་གཉིས་ཀས་འདི་ཀོག་ས་འདི་ཞུ་མྱོང་ཡོད་པས། ང་ཁྱོད་ཚོ་འོ་འདི་ཞུ་ཉིན་རུང་ཡང་ད། 坏得很 ས་དངོས་གནས་སྡུག་ཅག་ཧ་མོ་ཚ་བ་ལ། བོད་སྐད་དེ་གཏོང་དངུལ་སྤྲད་ཅེས་བཟོས་པས། ཨོ་ཁེ། སྒྲུང་འགོ་བཙུགས་ན་ད། ག་རེ་ཁ་ཆུ་ཐོན་སོང་ད། ཁ་ཆུ་རེད། ཁ་ཆུ་ནི་ག་རེ། དངུལ་ནག་འདི་སོ་ཞིག་ཨོ་ཁེ། ཨོ་ཁེ། ད་སྒྲུང་འགོ་བཙུགས་ན། ད་སྒྲུང་འགོ་བཙུགས་ན། ད་ག་བ་ལས་སོ། ཨོ་ད། ཨོ་ང་མ་ཐོན་ཡག་བྱས་པ་རེད་པ། ད་ངས་ཁོ་འོ་འདིར་ལབ་ཡིན། ཨོ་ང་འགྲོ་གི་ཡིན་ན་ལབ་ཡིན་ར། ང་རང་ཅ་ལག་དེ་ག་བསྡུ་གསོག་བརྒྱབ། ད་འདི་བསྡུ་གསོག་བརྒྱབ་དུས་ངས་ཚང་མ་བསྡུ་གསོག་བརྒྱབ་མེད། ང་རའི་འཕྲུལ་ཆས་དང་དེ་ག་ཁྱེར་ཕྱིན་པ་ཡིན། ངས་འདི་ལབ་ཡིན། ཁྱེད་རའི་པ་ཡོང་ར། ང་ཁྱེད་རའི་པ་བའི་གདོང་ལ་མཐོང་སྙིང་བྲོ་གི་འདུག་ང་འགྲོ་གི་ཡིན་ད་ལབ་ཡིན། འདི་བསྡུ་གསོག་བརྒྱབ་དུས་ཡོད་མ་རེད། ཁོ་དངོས་གནས་འདྲ་ཟེར་གི། ཁོ་དངོས་གནས་འདྲ་ཟེར། རང་ང་ག་དུས་རང་མགོ་ནས་ཐུག་རེད། ཨ་ནི་རང་ག་པར་བསྡད་ཉན་པ། རང་སུའི་ནང་བསྡད་ཉན་པ། ང་ག་དུས་རང་མགོ་ནས་ཐུག་རེད་ཟེར་འདི་མེད་མེད་སྐད་ཆ་འོ་འདི་བཤད་གི་ཁོ་ང་། འདྲ་བསམ་བྱུང་བ། ད་དངོས་གནས་ཁོ་ར་ད་སེམས་ཤོར་ཚར་ཤག་བསམ་མེད་པས། 这把稳了 ཁྱེར་བ་མ་རེད། 我在和不在，跟他在一起或者不在一起都已经不重要了啊，这把值了 མེད་པས། འདྲ་བསམ་བྱུང་། ང་ཕྱིན་མེད། ངས་འདྲ་ལབ། ད་དེ་ཁྱབ་ད་ཇུས་གཏོགས་མ་རེད་ལབ། ང་བསྡད་ས་ཆག་པོ་རེད། འདི་ཁྱེད་ར་སྙན་སེང་ཞུ་དགོས་དང་འདི་འགན་འཁྲི་དང་འདྲ་ཁྱེད་ཡོད་མ་རེད། ང་འགྲོ་གི་ཡིན་ད་ལབ། འོ་འདྲ་བྱས་པ་རེད། ད་དུས་ཚོད་མ་ཡིན་ན་ངས་རླུང་ལངས་པའི་སྐད་སུ་ཅིག་བཤད་མེད་ད། ངས་སྐད་ཆ་འདྲ་བྱས་མེད་པས། འདི། 情绪，没有情绪那种话。 འདི་རླུང་ཡང་ལངས་མེད། དགའ་པོའི་ཁྱད་མེད་བྱས། འདི་难舍难分 བྱས་ཡག་དང་འདི་སྣང་བ་གང་བྱས་མེད་བྱས། སྣང་བ་གང་བྱས་མེད་བྱས། ངས་འོ་འདི་ལབ་པའི་ཁར་ཐུག་ཁོ་ར། ཨ་ནི་ང་རུང་ན་ལབ་པའི། འོ་འདྲ་བྱས། ཨ་ནི་ཁོས་ང་འདྲ་ཟེར་མེད་པས། གདོང་སྐྱུམ་སྐྱུམ་བསྟན་བྱས། རང་ག་དུས་ལོག་ཡོང་ཉན་པ། ཨ་ནི་ང་གཉིས་གཉིས་ག་དུས་ཐུག་རེད། རང་སུའི་ནང་ལ་བསྡད་ཉན་པ་ཟེར་འདི་མགྱོགས་ཟེར། ཨ་ནི་ང་ར་འདི་心里暗喜 བྱས་བྱས་ང་ཕྱིན་པས། ད་དེའི་ཉིན་མོ་དེར་ད་དེའི་ཉིན་མོ་དེ་ངས་ཅོ་མི་སང་ལབ་པ་མི་ཁ་པར་བརྒྱབ་པ། ཁ་པར་བརྒྱབ་བྱས་འདི་ལབ་པ། ང་འོ་འདྲ་བྱས་དགའ་རོགས་དང་འཕྲོད་སོང་ལ། ཅོ་མི་སང་འོ་ན་ཡག་པོ་ཤེས་ན་ཁོ་རང་རེད། ང་དགའ་རོགས་དང་མཉམ་དུ་བསྡད་དུས་ཡོད་མ་རེད། ཅོ་བུ་ཆུང་དང་མཉམ་དུ་བསྡད་དུས་ཙམ་ཡོད་མ་རེད། ང་གཉིས་འབྲེལ་བ་ཁོ་རང་རྐང་བྱས་བྱེད་ཡོད་མ་རེད། ཁ་ཅོ་བུ་ཆུང་འདི་བྱས་འགྲོ་གི་རེད་པ། ཡ་བརྩི་འཇོག་བྱེད་ཡོད་རེད་པ། བུ་ཞིག་དང་མཉམ་དུ་བསྡད་དུས་བུ་ཞིག་མེད་ད་རོགས་པ་ཡིན་ནའི་འདྲ། འདི་འབྲེལ་བ་ཟབ་པོ་ཞིག་འདྲ་བྱས་ན་མི་ཁོ་བརྩི་འཇོག་བྱེད་ཀྱི་མེད་པ་རེད། མི་ཡག་པོ་མ་རེད་པ། ངས་འདི་བྱས་བྱས་མེད། ངས་ཁོ་ལབ་ཡིན། ངས་ཁོ་ལབ་མྱོང་ཡོད། ངའི་རོགས་པ་ཡག་ཤོས་ཅོ་མི་སང་རེད། ཅོ་མི་སང་ངས་དེ་བསྡད་དུས་ཙམ་པ་ངའི་ནང་མི་སོ་ཞིག་རེད་ལབ་ཡིན། ད་ངས་ཅོ་མི་སང་སྐོར་ཏིག་བཤད་འོ། ང་ཅོ་མི་སང་ནང་བསྡད་རེད། འོ་འདྲ་བྱས། ཅོ་མི་སང་ཟེར་ན་དེ་ནས་རེད། ལུང་པ། ག་རེ་ཟ། ལུང་པའི་མིང་ག་རེ་ཟ། ད་ཅོ་མི་སང་ན་ལུང་པའི་མིང་བརྗེད་མེད་པས། འོ་རེད། འདི་རེད། 土耳其། Yes, 土耳其 རེད། 土耳其 མི། 土耳其 མི་རེད། ཨ་ནི་ཅོ་མི་སང་གིས་ང་ཁོང་ཚོ་ཡང་土耳其 གི་མི་འདུག་སུ་བེད་ཁོ་ར། དེ་མི་མང་པོ་ཞེ་ན་བར་ད་土耳其人就是很多没，哪里都挺多的。 ཨ་ནི་ཁོ་ར་དེ་ཁོང་ཚོའི་ག་ལོག་རེད་ད། 老乡 ལོག་རེད་པ། ཁོང་ཚོའི་རོགས་པ་དང་དེ་གས་དང་སྤུན་ཀྱག་ཟུར་དང་འདྲ་ཐུག་དུས་ཙམ་པ་རྟག་པར་ང་སྐད་བཏང་མེད་པས། ཁ་ལག་ཟ་ག་ཤོག་ཟེར་མཁན་འདྲ་དང་། ངའི་ནང་བསྡད་ག་ཤོག་ང་ཚོ་དགོང་དག་མཉམ་དུ་ནང་མི་མཉམ་དུ་ཁ་ལག་ཟ་མཁན་ཡིན། རང་ཡོང་གས་ཟེར་མཁན་འདྲ་མོད། ད་ང་ནང་མི་རང་བརྩི་གི་མེད་པས། ད་འོ་འདི་སུ་ཆོ་རེད། ཡག་པོ་བྱས་ན་ཁོ་ར་ཡོད་རེད། ཅོ་མི་སང་། ངས་ཧ་གོ་བྱུང་། དེ་དུས་ཙམ་པ་འདི་བྱས། ད་ང་ཁོའི་ནང་ནས་མར་ཐོན་དུས་ཙམ་པ་མི་ང་མི་གཞན་པས་མ་དྲན་བྱས། དང་པོ་ཁོ་ར་ཅོ་མི་སང་དྲན་བྱུང་བ། མི་སེམས་པའི་ནང་ལོགས་ལ་ཡ། ཅོ་མི་སང་རྩ་ལ་འགྲོ་དགོས་བསམ་བྱུང་། ངས་ཅོ་མི་སང་ལ་འོ་གནས་ཚུལ་ཚང་མ་ལོ་ལབ་ཡིན། ཁོང་གཉིས་འོ་འདི་གནས་ཚུལ་ལྷག་སོང་། ཨ་ནི་ད་ལྟ་ང་རང་ནང་བསྡད་རེད་པས། བསྡད་ན་འགྲིག་རེད་པས་ལབ། ངས་ཅོ་མི་སང་ནང་འདི་ཡིན་མིན་ཧ་གོ་ཡོད། ཅོ་མི་སང་ཁང་པ་གཉིས་ཡོད་རེད། བྱས་ཙང་འོ་དེ་སྟབས་བདེ་པོ་བྱས་ན་མེད་པས། ཁང་པ་གཉིས་ཡོད་རེད། གྲོང་ཁྱེར་དཀྱིལ་ཁང་པ་ཅིག་དང་ཐག་རིང་ཅིག་ལ་ཁང་པ་ཅིག་ཡོད་རེད། གྲོང་ཁྱེར་གྱི་འདི་མེད་པས། ད་ཧ་གོ་བས། ཁོང་ཚོ་ཕྱི་རྒྱལ་གྱི་འདི་别墅 སོགས་འདི་ཁང་པ་པག་ཙམ་འདི་མེད་པས། ཅུ་སྡུག་ཅག་སྡུག་ཡོན་སོགས་ཅིག་མེད། འོ་འདི་གྲོང་ཁྱེར་དཀྱིལ་ཡོད་མ་རེད། དེ་གས་ཚང་ལོ་གྲོང་ཁྱེར་གྱི་མཐའ་སི་དེ་མེད་པས། འོ་དོ་བ་ཕ་ཡོད་རེད། ད་གྲོང་གསེབ་དང་གྲོང་ཁྱེར་དཀྱིལ་སི་མེད་པས། ད་འོ་དོ་བ་ཕ་ཡོད་རེད། ནང་བཞིན་མེད། ངས་འདྲ་ལབ་པ། ང་འོ་འདྲ་གནས་ཚུལ་འདྲ་ལྷག་སོང་། ང་ཁྱེད་རང་ནང་ཉིན་ཁ་ཤས་ཤིག་བསྡད་འགྲིག་རེད་པས་ལབ་པ། ཁོ་འདྲ་ས་འགྲིག་རེད་འགྲིག་རེད་འགྲིག་རེད། འགྲིག་འགྲིག་ག་བ་ཡོད། རང་ག་བ་ཡོད། ངས་ལམ་སང་ལེན་ག་ཡོང་ཟེར་མེད་པས། ཁོ་ཡག་པོ་བྱས་ན་ཁོ་ར་མེད་པས། ངས་ཨོ་ཡོད་ཡོད་ལབ་པས། ང་བསྡད་ཡོད། ལེན་ག་ཤོག་ལབ་པས། ཅོ་མི་སང་ནང་ཕྱིན་པ་རེད། རང་ཉལ་ད་རིང་དགོང་དག་ཉལ་ཡ་ཉིན་ཁ་ཤས་ཤིག་རང་བསྡད་བསྡད་ཨ། རང་བསྡད་མི་འདུག་ན་རང་ང་ལབ་ད་ག་རེ་བྱས་ནས་འགྲིག་པ་ས། ཁོ་ཁང་པ་གཉིས་ཡོད་མ་རེད། ཁོ་གཟའ་མཇུག་ལ་ཡ་ཡོད་མ་རེད། ད་ཁང་པ་ཕ་གི་ཁོའི་ཨ་ཞང་ལགས་ཁང་པ་རེད། ཡིན་ནའི་ཁོ་གཟའ་མཇུག་ཟེར་བ་དང་འདྲ་བས་དུས་ཚོད་དང་འདྲ་མང་པོ་ཡོད་དུས་ཁོ་ཁང་པ་ཕ་གི་བསྡད་ཡག་འགྲོ་འདུག་ཨ། ཁོ་ཉི་མའི་གཟའ་དཀྱིལ་ཟེར་བ་ཁོ་ལས་ཀ་བྱེད་དུས་ཙམ་པ་ཁོ་གྲོང་ཁྱེར་ནང་ལོགས་ཁང་པ་དེ་བསྡད་རེད། ག་རེ་ཡིན་ཟེར་ན་གྲོང་ཁྱེར་ནང་ལོགས་ཀྱི་ཁང་པ་དེ་ལས་ཀ་བྱེད་ས་ཐག་ཉེ་ཡོད་བྱས་ཁོ་ཞོགས་ཀས་སྔ་པོ་དང་འདྲ་ལངས་དུས་ཙམ་པ་ལངས་བསྡད་ཡོད་རྒྱུ་ཞིག་མེད། ད་འོ་འདྲ་རེད། ཁོ་གྲོང་ཁྱེར་ནང་ལོགས་དེ་བསྡད་ཡ་མང་ངོ་རེད། ཕ་གིའི་གཟའ་མཇུག་ཟེར་མི་ཞིག་བསྡད་མ་རེད། ཨ་ནི་ཁོས་ང་འོ་འདྲ་ས་རང་ཕ་གིར་སྡོད། ཕ་གིར་བསྡད་དུས་ཙམ་པ་རང་ངའི་ཁང་པའི་ནང་བསྡད་འདག་རེད། ཨ་ནི་ཨ་ཞང་ལགས་མཉམ་དུ་རེད་ས། ཨ་ནི་ཨ་འདྲ་ལ་ཨ་ཞང་ལགས་ཀྱིས་འདི་ཁྱེད་གཟིགས་མ་རེད་པ། འདི་བདེ་པོ་ཡོད་རེད་པས་ལབ་པ། མི་ཨ་ཞང་ལགས་ཟེར་ན་ང་རོགས་མ་རེད་པ། མི་མཐོང་མྱོང་མེད་བྱས་ནོ་མི་རྒན་པ་འདྲ་མ་རེད་པས། ཨ་ནི་ཡག་པོ་རེད་པས་ལབ། ཨ་ནི་འདི་ས་ཁོས་ཡག་པོ་རེད་ཡག་པོ་རེད། ཁྱེད་ཁྱེད་ཞིག་མ་རེད། རང་སོ་སོ་ག་རེ་བྱ་དགོས་ནས་བསྡད་ད་དག་རེད། ཨ་ཞང་ལགས་ལས་ཉིན་གང་ནང་ལ་བསྡད་མ་རེད། རང་ནང་གཅིག་པོ་བསྡད་འདག་རེད། རང་ཕྱི་ལོགས་འགྲོ་སྙིང་བྲོ་ན་ཕྱིན། ག་རེ་བྱེད་སྙིང་བྲོ་ན་བྱེད་ཡག་རེད་ས། ཡག་པོ་ཞིག་མ་ཁང་པ་འོ་འདི་རེད་པག་ཙི་བྱས། ཨ་ནི། ཨ་ཞང་ལགས་བྱས་ནས་ཁོའི་རོགས་པ་གཞན་པ་ཅིག་ཡོད་རེད། འོ་དེ་ལས་དེ་ཡོད་རེད། ད་ནས་རོགས་པ་གཞན་པ་དེ་ཁོའི་ལས་རོགས་སོ་བྱས། ཨ་ནི་ལས་རོགས་སོ་དེ་ནི་ལས་ཁོ་དང་ཆ་རེད། གཟའ་མཇུག་ལ་མི་ཞིག་མ་ཡོང་ཡ་ཞིག་མེད་པས། ད་ནང་ཕ་གིར་ཡོད་མ་རེད། ཨ་ཞང་ལགས་མཚམས་མཚམས་ཡོང་པས་མི་ཤེས། ཨ་ནི་ཁོ་ཡང་མཚམས་མཚམས་ཡོང་ཡ་མི་ཤེས། ནང་ལ་མི་ཡོད་མ་རེད། ད་འོ་འདི་སོ་ཅི་རེད། ཨ་ནི་ང་ཕ་གིར་བསྡད་བཅུག་རེད། ང་ཕ་གིར་བསྡད་པ་མི། ང་ཕ་གིར་བསྡད་དུས་དངོས་གནས་ཨ་ཞང་ལགས་ཡག་པོ་ཞེད་སྣང་འཁོར་མེད་པས། འོ་དེ། ནང་གི་ཅུང་ཅུང་དངོས་གནས་ཨ་ཞང་ལགས་ཡག་པོ་ཞེད་སྣང་འཁོར། ད་ངས་ལབ་དགོས་ར། ཨ་ནི་ཁོ་ང་འོ་ཕ་གིར་སྐྱེལ་བ་རེད། སྐྱེལ་བྱས་ཁོ་ང་འདི་ས་འོ་ཟ་ཡག་བསྡད་ཡོད་རེད། བཏུང་ཡག་བསྡད་ཡོད་རེད། ཞོ་དང་མར་དང་དེ་ག་ཚང་མ་བསྡད་ཡོད་རེད། འདི་ཚབ་དང་ཁྲུས་ཁང་བསྡད་ཡོད་རེད། རང་བསྡད་ཉན་དག་རེད། རང་ག་རེ་བྱེད་སྙིང་བྲོ་ན་བྱེད་དག་དག་རེད། ཁོ་ནང་ལ་འདུག་ཞི་མི་ཡོད་རེད། ཞི་མི་དཀར་པོ་ཞིག་རང་ག་རེ་བྱེད་སྙིང་བྲོ་ན་བྱེད་དག་དག་རེད། རང་ཁྱད་ཁོ་རོགས་མ་རེད། ཅི་ཅི་སེམས་ད་སོ་སོའི་ནང་སོ་བྱས་སྡོད་ཟིག་མེད་པས་མི་ང་བསྡད་བཅུག་རེད་ང་། ཨ་ནི་འོ་འདྲ་བྱས། ཨ་ནི་ང་ཕ་གིར་ཉི་མ་ལྔ་བསྡད་པ་རེད། ཉི་མ་ལྔ་བསྡད་པ་རེད། ཉི་མ་ལྔ་འདིའི་ནང་ལོགས་ལ་ཡ། འདིའི་ནང་ལོགས་ལ་ཡ་ཨ་ཞང་ལགས་དང་འདི་ཐེངས་མ་ཁ་ཤས་ཤིག་ཐུག་པ་རེད། ནང་ལ་ཡ་ཐེངས་མ་ཁ་ཤས་ཤིག་ཐུག་པ་རེད། ཡིན་ན་ཨ་ཞང་ལགས་དཔེ་ནང་ལ་ཡ་བསྡད་མི་འདུག་ད་ཞོགས་ཀས་གཅིག་ལ་རེད་པ། ཞོགས་ཀས་གཅིག་ལ་ཡ་རེད། ཉི་མ་གཉིས་པ་དེ་ཞོགས་ཀས་ན་གསུམ་དེ་ཞོགས་ཀས་ན་ང་བརྗེད་ཤག་གོ། དེའི་དགོང་དག་དེ་ང་ཁོ་ན་བསྡད་པ་ར། གཉིས་པ་དེ་བྱས། ཉི་མ་འོ་དེ་རེད། གསུམ་པ་དེ་ཞོགས་ཀས་དེ་ཡིན་པ་ཡོད། ཡིན་པ་ཡོད། ཉི་མ་དང་པོ་དེ་ཞོགས་ཀས་དེ་ཁོ་ང་འདྲ་ཟིག་མེད་པས། རང་ག་རེ་ཞོགས་པས་ག་རེ་ཟ་སྙིང་བྲོ་འདུག་དེ་ཡོད་རེད་ད། དེ་ཡོད་རེད་ད། ཅ་ལག་ཚང་མ་དེ་ཡོད་རེད་ད། བག་ལེབ་བཟོ་ར་འདྲ་མེད་ད། འདི་卷饼འདི་མེད། 饼子包子འདྲ་མེད། འོ་འདི་卷饼བཟོ་འདི་འོ་ཕ་གིར་ཡོད་རེད། ཨ་ནི་ཡང་面包ད་དེ་ག་ཕ་གིར་ཡོད་རེད། ཞོ་དེ་ཡོད་རེད། 咖啡དེ་ཡོད་རེད། རང་སོ་སོ་ག་རེ་བྱེད་སྙིང་བྲོ་ན་བྱེད་ཟེར་འདི་ཟིག་མེད་པས། འོ་འདི་ཟ། ངས་འདྲ་ལབ་པ། ང་འདི་ང་ཉལ་ལས་མ་ཟས་གོང་ངས་མི་ལབ་དགོས་པ། ང་འདི་ཟ་གིན་ད་ལབ་པ། འོ་སོ་སོ་སོ་རང་ག་ཅིག་རང་ང་ལབ་མ་རེད་ཟ། དེ་ནས་ཁོས་ཕ་ཡུལ་གྱི་འདི་མེད། ག་རེ་ཟ། 土耳其གི་ཁོས་土耳其གི་ཁོ་ཚོའི་ཕ་ཡུལ་གྱི་འདི་མར་འདྲ་མེད་པས། ར་གི་མར་འདྲ། ར་གི་ཞོ། འོ་ར་གི་མར་ཟེར་ར་གི་ཞོ་འདྲ། འདྲ་ཟ་བཅུག་ང་འདྲ་ཟ་ད། འདི་ངའི་ཨ་མས་བཟོས་པ་རེད། ཨ་མས་ར་གི་འོ་མ་མར་འཐག་འཐག་བྱས་ཞོ་བཟོ་མགྱོགས་རེད། རང་ཡིན་གཅིག་མིན་གཅིག་བྲོ་བ་ལྟོས་དང་ཟིག་མེད་པས། ཨུ་ཚུགས་ཁོར་རྒྱག་མེད་པས། ང་ཟ་མྱོང་བ་མ་ར་མི་ངས་བྲོ་བ་ལྟ་བྱས་པས། འུ་ནས་ག་པོ་ག་པོ་འདི་མེད་པས། 山羊གི 膻味ཞིག་མེད་པས། ཞེད་སྣང་འཁོར་འདུག་འུ་ནས་ཁོར་ག་པོ་ག་པོ་ཁའི་ནང་འུ་ནས་ཁོར་མར་རྡོག་རྡོག་ཁོར་འོ་འདུག་དེ་ནང་ནས་ཞོར་བ་རུས་ཁྲི་སོགས་མེད། སྐྱུར་མོ་འདྲ་མེད་པས། ད་འོ་འདི་ཏི་རྫུན་སྐྱོང་འདི། འདི་ད་ཁོའི་ནང་དེ་དུས་དངོས་གནས་ཁོ་ར་ད། ཨ་ཅག་འདི་ག་རེ་ཟ། ང་ཚོ་མཉམ་དུ་མ་མཐུན་ཡ་ག་རེ། 文化差异། སྐྱག་པའི་文化差异། ང་མི་ཕྱི་རྒྱལ་མི་ཡིན་ཞིམ་པའི་ནང་དེ་དུས་ཙམ་པ་ང་ལྟ་སྟངས་དང་བྱེད་སྟངས་ཁོར་འགྲིག་ཁོར་མི་འདུག་ནི། འདི་ག་ལ་ཅོ་བུ་ཆུང་། ཁྱོད་ཚོ་ཅོ་བུ་ཆུང་གི་འདི་རེད། 至亲རེད། རྦད་དེ་ཁོ་ར་ཨ་ཅག་གྲུང་གྲུང་དང་པ་ཕ་གྲུང་གྲུང་རེད། དེ་ལས་ང་མིའི་ནང་དེ་དུས་ཙམ་པ་ངའི་རོགས་པ་ཅིག་རེད་ད། ང་རའི་ངོས་ནས་བཤད་ན་གལ་ཆེན་པོ་ཡོད། ངའི་རོགས་པ་ནང་མིའི་རོགས་པ་འདྲ་རེད། དེ་ལས་ཡིན་ནའི། ཨོ། ག་རེ་ཟ། རོགས་པ་བྱས་བྱས་ནང་མི་སོར་བྱས་བྱས་ངས་ད་ནང་མི་ཡིན་བསམ་བསམ་གྱི་རོགས་པ་འདྲ་འཆམ་པོ་འདྲ་རེད། ཡིན་ནའི་ལས་མི་ང་བྱེད་སྟངས་དུ་དང་མི་སུ་ནང་ལ་མེད་ནའི་ལས་ང་ཡག་པོ་ཞེད་སྣང་འཁོར་བྱེད་མེད་པས། འདི་སོ་ཕི་གི་སོ་རྦད་དེ་ཁོར་ཧའོ་ར་ཆིང་ཚབ་ཞེད་སྣང་འཁོར་མེད་པས། འོ་འདི་ར་མི། ང་སེམས་ནང་གེམ་ཤོར་མེད་པས། སྐྱག་པའི་文化差异སང་མེད་པས། མོ་རའི་སྐོར་དེ་སང་མེད་པས། འོ་ནས་འཁོར་འོ་འདྲ་བྱས་བསྡད་པ་རེད། ད་འོ་འདྲ་བྱས་ང་རང་ནང་ལ་བསྡད་ཁ་པར་རེ་སེམས་ཅན་དེ་ནས་ཁང་པ་དང་དེ་འཚོལ་བྱས་བསྡད་པ་མིན། ང་རང་ཁང་པ་འཚོལ་བར་རྒྱབ་ལོགས་ང་རང་སོ་སོ་བསྡད་སའི་ཁང་པ་འཚོལ་བར་འོ་འདྲ་བྱས་བསྡད་བྱས་བསྡད་པ་རེད། ཨ་ནི་འདི་ཚབ་ད་ད་ཉི་མ་གསུམ་པ་དེ་རེད། ཉི་མ་གསུམ་པ་དེ་ཡར་ལངས་པ། ཨ་ཞང་ལགས་ཤིག་མེད་པས། ང་ཁ་ལག་ཟས་བསྡད་པ་མིན། ཁ་ལག་ཟས་བསྡད་པ་ཨ་ཞང་ལགས་སླེབས་སོང་བ། ད་ཉིན་གུང་སུ་བ་ཕ་རེད། ཆུ་ཚོད་11་12སུ་བ་ཕ། ཨ་ཞང་ལགས་སླེབས་སོང་བ། ཨ་ནི་ཨ་ཞང་ལགས་ཀྱིས་ང་ག་རེ་ཟ་མེད་མཐོང་སོང་བ། ད་ངས་བག་ལེབ་དང་ཁ་ཧྥེ་དང་ཞོ་དང་འདྲ་མ་འདྲ་ཁོར་འདི་ཤིང་ཏོག་ཚོར་འདི་འདྲ་མ་འདྲ་མཉམ་དུ་ཟ་གི་ཡོད་པ་མིན། ཞོགས་པའི་ཁ་ལག་རེད་པ། ངས་འདྲ་མ་འདྲ་མཉམ་དུ་ཟས་འདི་བྱས་པས་ཨ་ཞང་ལགས་ཀྱིས་ངའི་ས་ལ་འདི་ཟེར་ར། རང་ཞོགས་པ་འདི་ཟ་གི་ཡོད་པས་ཟ། ངས་འོ་འདི་ཟ་གི་ཡོད། འདི་གལ་མི་འདུག་ལབ་པས། ང་ད་ཞོགས་པའི་ཁ་ལག་སུ་འདི་གྲ་རྒྱས་དང་འདི་ཟ་ད་གྲོད་ཁོག་རྒྱགས་བྱུང་ཡ་ཞིག་མེད། འོ་འདི་ཟ་འགྲིག་ར། ཨ་ཞང་ལགས་ཀྱིས་འདི་ཟ། ད་འདི་ཟ་ཉན་གོ་ར། ངས་རང་ཁ་ལག་བཟོས་ཡོད་ཟ་བས། ཨ་ཞང་ལགས་དངངས་སྐྲག་གིས་དངོས་གནས་ཁོར་དེ་གདོང་ཁོར་རྦད་དེ་ཁོར 神情紧张ཚབ་ཞེད་སྣང་མེད་པས་འདི་ཟ་མེད། ད་གཙོ་བོ་ག་རེ། 他为什么要紧张呢？因为他不会说英语。ཨ་ཞང་ལགས་མེད་པས་土耳其སྐད་བྱས། ཨི་ཏཱ་ལི་སྐད་བྱས། ཤུང་ཡ་ལི་སྐད་མི་ཤེས་མི་འདུག་ཨིན་ཇི་རྐང་བྱས་ཤེས་མི་འདུག་ཨ་ཞང་ལགས་དེ། འོ་འདི། ད་ ད་བས་ཉི་མ་ནས་ཅི་དོ་བ་ཕ་དེ་འགྱོ་འདྲེ་མར་པས། ཨིན་ཇི་སྐད་ཤེས་མི་འདུག་ཨ་ནི་ང་གཉིས་སྐད་ཆ་དུ་ཁ་པོ་ཤི་ན་ཨ་ནི་ཨ་ཅག་ལགས་ངེད་ཅག་ཡོང་སྐད་ཆ་མགྱོགས་བཤད་བྱུང་ཨ་མི། 土耳其སྐད་ཀྱི་སྐད་མགྱོགས་བཤད་ང་གོ་མ་ར་མི་ན་ཧ་གོ་ངས་འདི་ལ། Sorry, I don't understand, uncle. ང་འདི་སྐད་གོ་མི་འདུག་ལབ་པ། ཨ་ནི་ས། Okay, okay, wait, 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 wait. ལམ་སང་ཁ་པར་མ་གཏོང་ཏིས་གུ་ཨ་ལ། ལམ་སང་ཁ་པར་མ་གཏོང་ཅེ་འདྲ་བྱིང་མེད་པས། 翻译བྱིང་མེད་པས། ཨ་ནི་འོ་འདྲ་ས། 你早上就吃这个吗ས་འདྲ་མེད་པས། རང་ཞོགས་པའི་ཁ་ལག་འདི་ཟ་ཡོད་པས། ཏིས་གུ་ཨ་ངས་ལམ་སང་ཁ་ལག་བཟོས་འོག་ལབ། འོ་དེ་ང་མིག་བསྟན། དེ་ང་མིག་བསྟན་ཚར་རྗེས་ལམ་སང་འདྲེ་ཚལ་ལང་དང་ཚལ་སྐྱོ་དང་དེ་གས་ག་རེ་འདྲེ་འདྲེ་ཤ་དང་དེ་གས་མ་བཏོན་རྗེས་ཁ་ལག་བཟོ་དུས་བྱིང་མེད་པས། ང་ཞེད་སྣང་འགྲོ་སོང་ཨ། འོ་ནས་ཡག་པོ་ཞེད་སྣང་འཁོར་མེད། ད་ཁྱད་པར་ལམ་སང་འཁོར་ཐུང་མེད་པས། ཅོ་བུ་ཆུང་ཁོ་ནང་མི་ཆ་ཚང་ཨིན་ཇི་ཚང་མ་ཧྲ་ཏག་ཏག་འཁོར་བཤད་ཡོད་རེད། རྐང་རྗེས་ཤེས་མ་རེད་ད་ང་བསྡད་རྗེས། རྐང་རྗེས་ཤེས་མ་རེད་ད། ཨ་ཅག་ལགས་སྙིང་རྗེ་ཨིན་ཇི་ཤེས་ཀྱི་ཡོད་མ་རེད། དེ་ལས་པས་ཁོར་翻译བྱེད་ཅེས་ང་ལབ་མེད་པས། ད་ངས་我吃的没有那么苦，就什么都有，喝的有，吃的有，水果有，ཚང་མ་ཡོད་རེད། དེ་ལས་ཕར་ལྟ་དུས་ཙམ་པ་ད་ངས་འདི་ཁ་ནང་བླུགས་མེད་པས། ཙི་གི་ཙི་གི་ཚང་མ་ད་就像现在这，你觉得我现在吃的很苦吗？也没有吧。འོ་འདྲ་ཚོ་ཅི་ཨ་ནི་ནས་ཁོང་ཚོའི་ནང་སླེབས་ར་ཨ་འདྲ་སང་མེད་པས། ཨ་ཙི་ད་སྐྱོ་ལ་ར་ནི་སྐྱོ་ལ་སང་མེད་པས། ད་འོ་འདྲ་ཆེ་ཟས་དེ་ཤ་སང་མེད་པས་མི། ཨ་ནི་ངའི་གཟུགས་པོ་དེ་འདུག་འདྲ་ས། རང་སྐམ་པོ་ལ་རང་ཁ་ལག་མ་ཟ་བ་རེད། ངས་ཁ་ལག་བཟོས་ཡོད་སང་མེད་པས། ཚང་མ་ལོ་翻译བྱས། ངས་ང་རྔམ་སྐྲག་ཞིག་ན་ལངས་བྱུང་བ་མི། ཨ་ཅག་ལགས་ཀྱིས་ཁ་ལག་བཟོ་བ་འགྲོ་གི་འདུག་བ། ལམ་སང་ཁོ་ར་ཉིན་འདྲ་ཁྱེའུ་མར་ཁྱེའུ་མར་ད་ང་ཟས་ཟ་ད་ང་རྒྱགས་སུ་ཁྱེའུ་མ་རེད། ཁྱེད་རང་སུ་ཉིན་འགྲོ་ན་སང་ཉིན་སི་ལ་བཟོས་འོང་ཙམ་དུ་སང་ཉིན་ཁ་ལག་ཟ་བ་རེད། ངས་ཁྱེའུ་མར་སི་ལ་ངས་ལས་翻译ཕར་བྱས། འདྲ་ལབ་ཡིན། ངས我现在吃饱了没事，那སང་ཉིན་པ་བཟོས་ད་རེད། ཐུགས་རྗེ་གནང་，谢谢您的好意。ཅི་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 ངས་ཞེད་སྣང་ཞིག་ལ་ངས་ཨ་ཅག་ལགས་ལ་རྔམ་སྐྲག་ཚབས་ཆེ་མི་འདིང་བས། ཨ་ཅག་ལགས་ཁྱེའུ་མར་ཁྱེའུ་མར་ང་ཟས་ཟ། No, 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 I'm full, I'm full. རེད་ཏུང་ཙོ་ད་ཞེད་སྣང་ཆེ་ག་རེ་ཟེར་ན་ཨིན་ཇི་ཧ་གོ་མ་རེད་ད། འོ་ང་སྣང་དག་མེད། ང་ཞེད་སྣང་རྒྱགས་སོང་། ང་བྲིས་བྲིས་ཟེར་ན་ལབ་ཡིན། ཨ་ཅག་ལགས་ཨིན་ས་ཨ་ཡོ་རང་ག་རེ་གོ་ནས་ལས་ང་ལ་ཨ་ས། ཨོ་ཁེ། ཨ་ཅག་ལགས་འོ་འདི་ཚོར་ཡག་པོ་ཞེད་སྣང་རོལ་རེད། ད་དེའི་ཉིན་མོ་དེ་ཨ་ཅག་ལགས་ནང་ལ་ཉིན་གཉིས་རེ་ཅིག་འདུག་ཉིན་གཉིས་རེ་ཅིག་ནང་ལ་བསྡད་སོང་བ་མི། ཨ་ནི་ཨ་ཅག་ལགས་ནང་ལ་འདི་བྱས། བསྡད་དེ་འདུག་བ་མི། ག་དེ་ནང་ནས་རྐང་མ་བརྐྱངས་མོ་རང་མོ་རང་ཧོང་ཅོ་ར་ཞིག་འདུག་ཞོགས་པས་ཁོང་ཚོ་土耳其འདྲ་མེད། 土耳其茶འདི་ཟུག་མེད་པས། འདི་咖啡རེ་茶རེ་ཅིག་འདུག་འདི་ག་རེ་ཅིག་ཁ་པོ་ནག་པོའི་སོར་ཅིག་བཏུང་ཡ་ཞིག་མེད། འོ་འདི་ར་ཞིག་བཏུང་། 电视འདི་སྐད་ཆེན་པོ་ཞིག་པ། 电视ནང་ལོགས་འདི་མེད། ཁོང་ཚོ་གསར་འགྱུར་སོར་འདྲ་བཏང་མེད་པས། འོ་འདི་བལྟས་བྱས་བསྡད་འདུག་བ་མི། བལྟས་བྱས་བསྡད། ཨ་ནི་འདི་བྱས་བསྡད་ཀྱི། ང་ཡར་མར་ག་དེ་ན་ཡར་མར་འདི་བྱས་འགྲོ་དུས་ཙམ་པ་ཨ་ཅག་ལགས་ཀྱིས་རང་ག་རེ་བཏུང་གས་ག་རེ་ཟ་གས་ཟེར་ངས་འདྲ་རྟག་པར་སུ་ད་ང་རང་མི་ཉལ་ཁང་ནང་འཛུལ་བྱས་བསྡད་ཡོད། མར་འགྲོ་དུས་ནི་ག་དུས་མར་ཕྱིན་ནས་ལས་ག་དེ་ན་མར་ཕྱིན་ནས་ཨ་ཅག་ལགས་ཀྱིས་འོ་འདི་ཟེར་གི་རེད། ག་རེ་དགོས་ག་རེ་བཏུང་ག་ག་རེ་ཟ་ག་རང་红酒བཏུང་གས་红酒ཟ། ཨ་རག་སོ་འདྲ་ག་བུན་བསྡད་ཡོད་ད། རང་ཡང་མིན་巧克力ཟ་གས་ཟ་འདྲ་མེད། ང巧克力百分之八十འདྲ་མེད། 费列罗སོ་འདྲ་མེད། ད不是费列罗，但是有点像那种费列罗འདི་百分之八十ན་རྡོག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 ་འདི་འདྲ་མ་འདྲ་འགྱོ་འདྲ་མེད། འོ་འདྲ་ཁོར་ང་སྤྲད། འདི་སོ་འདི་ཞིམ་པོ་རེད། ཕ་གི་སོ་ཕ་གི་ཞིམ་པོ་རེད། འདི་ཁོར་ཞེད་སྣང་ཁོར་ཏོ་ཁ་ལ་ཡ་ལུ་འགྲོ་ལུ་འགྲོ་བྱིང་མེད་པས་ད་འདྲ་བྱས། ཉིན་འདྲ་ཨ་ཅག་ལགས་ཁྱེའུ་མ་རེད། ངས་ཟས་གོ་ལབ་ཡིན། ང་ངོ་ཚ་གི་མི་འདུག་ལབ་ཡིན། ངོ་ཚ་བྱས་མི་འདུག་ག་རེ་ཡིན་ཟེར་ན། ཅོ་མི་ས་ངའི་རོགས་པ་ཡག་ཤོས་རེད། ང་འདྲ་ངོ་ཚ་དང་འདི་བྱས་མི་འདུག་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ང་ར་ག་རེ་ཟེར་ཡིན་ཞུ་ན་ང་ར་གླེང་གི་ཡིན། ཁྱེད་རང་སྤྲོ་པོ་བྱས་བཞུགས་ན་ལྟད་མོ་བལྟས་བྱས་འདྲ་བྱས་བཞུགས་ན་ག་གེ་མི་འདུག་ལབ་ཡིན། ང་སེམས་ཁྲལ་བྱས་བྱེད་དགོས་མི་འདུག་ཨ་ལབ་ངས། ཨ་ཞང་ལགས། ཨ་ཞང་ལགས། 很热情，非常热情。དངོས་གནས་ཁོ་རང་ཡག་པོ་ཞེད་སྣང་ཁོ་རང་མེད་པས། འོ་འདྲ་བྱས་བསྡད་པ་རེད། འོ་འདྲ་བྱས་བསྡད་པ་རེད། ཨ་ནི་འདུག་ཨ་ཞང་ལགས་ཀྱིས་སྒོ་བརྡུངས་བྱས་ང་འདྲ་ཟ་འོང་མེད་པས། ང་དེ་རིང་རྔན་པ་འདི་རག་བྱུང་རང་ཟ་གས་ཟེར་ཡན་འདྲ། ངའི་ལས་རོགས་ཀྱིས་ང་རྔན་པ་འདྲ་སྤྲད་བྱུང་རང་ཟ་གས་ཟེར་ཡན་འདྲ་མེད་པས། ཡག་པོ་ཞེད་སྣང་ཁོ་རང་མེད་པས། ཆ་ཚང་翻译ད། 都是翻译的哟。ཁ་པར་ནང་ནས་ཨ་ལེ་གོ་ཨ་ལེ་གོ་ཟེར་མེད་པས། ཡི་གེ་རེ་རེ་བྱས་མ་ཙི་བྱིང་མེད་པས། ཨ་ཙི་འདྲ་རྒན་གོག་རྒན་གོག་མ་ད་དེ་རེད། ད་ལོ་40ཙམ་ཕྱིན་མེད། ང་ཚོའི་པཱ་ལགས་ཨ་མ་ལགས་ལོ་ཚོད་སོ་སོ་མེད། ལོ་40་50ཙམ་ཕྱིན་རྒྱུ་འདྲ། ཨ་ཞང་ལགས་འདྲ་རེད། 就是和我们就是那种长辈。ཨ་ནི་འདྲ་གི་འདུག་བསམ་གཏོང་དང་ཁ་པར་ནང་ལོགས་ལ་打字软件གི་འདྲ་བྱས་རེ་རེ་བྱས་打字བྱས་翻译བྱིང་མེད་པས། ཡག་ལ་སང་མེད་པས། ང་འོ་ནས་ཁོ་རང་ཨ་ཞང་ལགས་འོ་ནས་བཀའ་དྲིན་ཁོ་རང་ཞེད་སྣང་ཡོད། འོ་བོད་རིགས་འདྲ་ཞེད་སྣང་མེད་པས། ད་ངས་སྐད་རྒྱབ་ལོགས་གནས་ཚུལ་ཅིག་ལབ་དགོས། དེ་དངོས་གནས་ཁོ་རང་བོད་རིགས་འདྲ་ཡོད་རེད། དེ་ལས་ལྷག་འདྲ་ཡོད་རེད། རང་ཧང་ཁོར་ཧ་ཁོར་ཧང་ཁོར་སང་གི་རེད། ད་ང་འོ་འདྲ་བྱས་པ་རེད། ད་ངས་ད་ང་ཕ་གིར་ཉི་མ་ལྔ་བསྡད་པ་རེད། ཉི་མ་ལྔ་པ་བསྡད་ཡོད་པ་རེད། ད་ང་འགྲོ་ཡ་བྱས་པ། ང་རང་དུག་ལོག་བརྗེ་ཡ་དང་དེ་གས་ལས་མེད་པ་བྱས། དེ་མེད་པ་བྱས། ང་འདྲ་བསམ་བྱུང་ཨ། འདི་ནས་ངས་དེ་ཡང་ངོ་ཤེས་མེད། ང་རོགས་པ་ཅོག་ཞིམ་པའི་བཅུས། ངས་ཅོག་ཞིམ་པའི་དེ་འདི་ལབ་པ། ངའི་ཅ་ལག་དེ་གས་ཅོག་ནང་བཞག་རོགས་བྱས་ན་འགྲིག་གི་རེད་པས་ལབ་པ་མི། ང་ཅ་ལག་ཁོའི་ནང་བཞག་བཞག་ན་ང་སྐྱིད་པོ་ཅིག་མི་འདུག་ཨ། དངོས་གནས་སེམས་པའི་ནང་ལོགས་ད་ག་ད་ཕར་ཅིག་འགྲོ་གི་རེད་བསམ་མེད་པས། ངས་འདྲ་ལབ་ཅོག་དེ་འོ་འགྲིག་གི་རེད་འགྲིག་གི་རེད་ཟེར། ངས་ཅ་ལག་དེ་འོ་མ་རེད་ཅོག་ཙ་ཕར་བཞག་འདི་ནས་ཁང་པ་ང་ག་ལེ་ག་ལེ་འཚོལ་དགོས་བསམ་བྱུང་། ངས་འོ་འདི་བྱས་བྱས་པ་རེད། ངས་ཅོག་བུ་ཆུང་ལ་འདྲ་ལབ་པ། ང་དེ་རིང་དགོང་དག་ཅ་ལག་ལེན་ག་ཡོང་མཁན་ཡིན་ལབ་པས། ག་དུས་ཡོང་མཁན་པ་ཟེར། ཆུ་ཚོད་7པ་ཡོང་མཁན་ཡིན་ལབ་པས། བྱས་ཙང་ང་ཆུ་ཚོད་7པ་ཡོང་དུས་ཙམ་པ་ང་ I wish I'm not gonna see your dad and your face ལབ་པས། ངས་ང་ཆུ་ཚོད་7པ་ཡོང་དུས་ཙམ་པ་ང་ཁྱེད་རའི་གདོང་དང་ཁྱེད་རའི་པ་ཕའི་གདོང་མ་མཐོང་ཡ་ཅིག་བཟོ་རོགས་བྱེད་ཀུ་ཅི་ཀུ་ཅི་ལབ་པས། ངས་དུས་ཚོད་ཉན་ནས་ལབ་མེད་པས། དེ་རིང་ཉིན་མོ་དེ་དུས་ཚོད་ཉན་ནས་ལབ་པ། ང་ཁོ་པ་ཕ་དང་ཁོ་མཐོང་ཉིན་ཁོ་གྲོངས་འདུག་ངས་མདོ་འདྲ་ལབ་པས། ངས་མདོ་འདྲ་ལབ་པས། གལ་སྲིད་ཁྱེད་རའི་འདྲ་ལབ་པས། ངས་གལ་སྲིད་ཁྱེད་རའི་པ་ཕ་བསྡད་འདུག་ན་ཀུ་ཅི་ཀུ་ཅི་ཆུ་ཚོད་7པ་ཕྱི་ལོགས་དུ་བ་ཕར་ཁྲིད་རྒྱུ་དང་ལབ་པས། འདི་ཚར་དང་ངས་མདོ་འདྲ་ལབ་པས། ལྡེ་མིག་དེ་ཡང་མེད་ན་འདྲ་མེད་པས། སབ་སྟན་ཕྱི་ལོགས་དེ་སབ་སྟན་ཞིག་མེད། སབ་སྟན་དེ་འོག་ལ་བཞག་དང་ངས་ནང་ཕྱིན་ཅ་ལག་ལེན་ཚར་དང་ང་འགྲོ་ཡ་ཡོད་རེད་ལབ་པས་ཁོ། ང་དངོས་གནས་ཁོའི་གདོང་དང་ཁོའི་པ་ཕའི་གདོང་དང་ཐུག་སྙིང་ཁོ་རང་ཀ་ཀ་བྱས་འགྲོ་གི་མི་འདུག་དངོས་གནས་ཁོ་རང་སྐྱོག་མེད་ཁོ་ལངས་མེད། ད་ཁོ་ད་སྐྱོག་མེད་ལངས་འདུག་ཁོ་མདོ་ཉི་མ་ལྔ་མ་མཐོང་ཙང་དྲན་ཉེ་ར་ཞིག་མེད་འདི་བྱེད་ཀྱི་དངོས་གནས་ཁོ་རང་ད་གོམས་གཤིས་ཆགས་ཚར་བ་འདི་ད་གང་མ་རེད། དེ་ལས་ཁོའི་པ་ཕའི་གདོང་སྐྱོག་མེད་ལངས་མེད་ཟ་གཏོང་ཁོ་པ་ཕ་བྱས་པས་ན་དངོས་གནས་ཁོ་རོ། ད་འོ་འདི་ཚོ་རེད། ག་ལེ་ག་ལེ་ལབ་ད་ས། 讲人话噻，是你听不懂人话，1800人都能听得懂，就你听不懂。倒是我不在说人话，还是你不是人呀？是到底谁的问题？啊，他的爸爸不好，好好听啊啊哎，མུ་མཐུད་ད་མུ་མཐུད་ད། ཝེ་ཝེ་ཝེ་ཝེ། ཨོ་ཁེ། བེ་ཐོར་སུ་གོ་ད་གོ་ད། ཨ་ནི་ང་ད་ཉི་མ་ལྔ་པ་དེ་སླེབས་ར་བ་མི་ད་ང་ཁོ་ཚ་གྲུ་རྩིས་བྱུས་གྲུ་རྩིས་བྱུས་ད་ནང་ནས་ཐོན་དུས་ད། ད་ངས་ཨོ་ཁོ་འདི་ས་ཁྱེའུ་མ་རེད། ངས་རང་རང་ནང་སླེབས་ད་ང་ལབ་ད་ངས་ཀོ་ཆེ་གོ་ས། ངའི་པ་ཕ་ཕྱི་ལོགས་འགྲོ་གི་རེད། རང་སེམས་ཁྲལ་མ་བྱེད་ས། ཁོའི་སྐད་ཆ་དང་དེ་ག་ཚང་ལོག་འདི་བཤད་ཀྱི་ཅིག་ཡིན་དུ་འདོགས་ཤི་མེད་པའི་འོ་འདི་བཤད་ཀྱི་ད་ལས་ཀོ་འདི་ཁོ་ར་ཁོང་ཐེའོ་འདི་关键ཐུག་མི་འདུག་ཨོ་ཁེ། ཨ་ནི་ཁོས་འོ་འདི་ས་རང་སེམས་ཁྲལ་བྱེད་མ་རེད། རང་ངའི་པ་ཕ་ཐུག་མ་རེད་ས། ཨོ་ཁེ་ལབ་ཡིན། ང་འོ་འདི་ས་ད་ཅོ་མི་ས་ནང་ནས་མར་ཐོན་རྩིས་བྱེད་དགོས་རེད། ནང་ནས་མར་ཐོན་རྗེས་ད་ཅོ་བུ་ཆུང་ནང་འགྲོ་གི་མེད་པས་ང་རེ་ཅ་ལག་ལེན་ག་འགྲོ་གི་མེད་པས་འོ་འདི་བྱེད་རྩིས་བྱེད་དགོས་རེད། ང་ནང་ནས་མར་ཐོན་པ་མི། ནང་ནས་མར་ཐོན་པ། ཨ་ཅང་ལགས་ནང་བསྡད་བསྡད་འདུག་ཨ་མི། ངས་འོ་འདྲ་ལབ་པས་ཨ་ཅང་ལགས་ལ་ཡི་གེ་ཞིག་བྲིས་བྱས་ངས་翻译བྱེད་ཀྱི་མེད་པས། འོ་འདྲ་བྱས་ངས་ཨ་ཅང་ལགས་ཐུགས་རྗེ་གནང་། ཁྱེད་རང་གིས་ང་ཉིན་མོ་འདི་ཉིན་མོ་ཁ་ཤས་འདི་ནང་ལོགས་ལ་ང་ལྟ་རྟོག་བྱེད་པ་ཐུགས་རྗེ་གནང་། ང་རྒྱབ་ལོགས་ལ་ཡང་ཅོ་མི་སང་གི་ཉིན་མོ་ནང་ལ་བསྡད་ག་ཡོང་གི་ཡིན། ཨ་ནི་ཁྱེད་རང་གིས་ང་ལྟ་རྟོག་བྱེད་པ་ཐུགས་རྗེ་གནང་། ངས་ཡི་གེ་ཞིག་བྲིས། ང་འགྲོ་གི་ཡིན་ད་བཱའི་བཱའི་ལབ་ངས་ཡི་གེ་ཞིག་བྲིས་བྱས་ངས་འདྲ་ལབ། Uncle, I'm going, bye bye ལབ་མེད། ཨ་ནི་ང་རང་ཁོ་ཧང་གོ་ར་ཞིག་གོན་བྱས་བསྡད་དགོས་སུ་དེ་ཧང་གོ་གོན་བྱས་དུས། ཨང་ཁོ་གི་ཨེ་འདྲ་ས་ང་ཨ་ཅང་ལགས་ཀྱི་ཨེ་འདྲ་ས། ཨ་ལེ་གོ་ཨ་ལེ་གོ་ཨ་ས། ཡི་གེ་ཞིག་བྲིས་བྱུང་ཨ་མི། ཡི་གེ་ཞིག་བྲིས་བྱུང་རང་འགྲོ་ཉན་པས་ས། ངས་ཨོ་ང་འགྲོ་ཉན་ཡིན་ལབ་པས། ང་ཇ་ཀེ་ད་དེ་ག་ཡར་གོན་ཧང་གོ་དུ་ཡར་གོན་ཅིག་འགྲོ་རྩིས་བྱེད་ཡོད་ད། ཅོ་གི་ན་ཏའོ་བེ་མ། ཨ་ཅང་ལགས་ཀྱི་ཨེ་འདྲ་ས་ཨ་ལེ་གོ་ཨ་ས། ཡང་ཡི་གེ་ཞིག་བྲིས་བྱུང་ཁ་ཁྲི་མེད་ཐི། ཨ་ཅང་ལགས་ཀྱི་ང་ཨེ་འདྲ་ས། དངོས་གནས་ཁོ་རང་ང་ད་བསམ་ཁོ་ནས་མིག་ཆུ་ཤོར་རོགས་བྱེད་མེད། ཨ་ཅང་ལགས་ང་ཨེ་འདྲ་ས། རང་གཟུགས་པོའི་སྒང་དངུལ་ཡོད་པས་ས། 杀人诛心དངོས་གནས་ཁོ་རང་འདྲ་ས། རང་གཟུགས་པོའི་སྒང་དངུལ་ཡོད་པས་ས། ད་དངོས་གནས་ཁོ་རང་ང་བོད་བསྡད་དུས་རྨོ་ལགས་ཁོང་ཚོས་འདི་གཟིགས་མེད་པས། ཨོ་རང་གཟུགས་པོའི་སྒང་དངུལ་ཡོད་པས། རང་ག་པར་འགྲོ་ཉན་པ་གཟུགས་པོའི་སྒང་ཡིན་གཅིག་མིན་གཅིག་དངུལ་ཡོད་ཕྱི་ལ་ས་འདི་གཟིགས་མེད་པས་ད། འོ་འདི། ཨ་ཅང་ལགས་ཀྱིས་ང་དངོས་གནས་ཁོ་རང་འདྲ་ས། རང་གཟུགས་པོའི་སྒང་དངུལ་འདྲ་ས། 你身上有钱吗 ས་འདྲ་བྲིས་བཞག 翻译 ཁོ་རང་། ང་དངུལ་མེད་ལབ་ན་ཨ་ཅང་ལགས་ཀྱིས་དངུལ་སྤྲད་ཉན་འདྲ་མེད་པས། དངོས་གནས་ཁོ་རང་ཕྱི་རྒྱལ་ལུང་པ་བསྡད་ཡོད་རེད། དངོས་གནས་མི་བཟང་པོ་འདྲ་ཐུག་ར། ང་དངོས་གནས་ཁོ་རང་སེམས་པ་སྐྱིད་པོ་ཞེ་ན་ཁོ་རེད། ད་དེ་ག་ཅོ་བུ་ཆུང་ཁོས་ང་བྱེད་མགྱོགས་དེ་ག་མཐོང་། འོ་འདུག་ཡོད་མ་རེད་པས། ཨ་ཅང་ལགས་ཡོད་མ་རེད། ཅོ་མི་བཟང་གི་པ་ཕའི་རོགས་པ་འདྲ་རེད་མི་ཤེས། སྤུན་ཀྱག་རང་མ་ད། སྤུན་ཀྱག་རང་མ་རེད། པཱ་ལགས་རོགས་པ་འཛའ་ཨང་ཁོ་ཨང་ཁོ་ཟིག་མེད་པས། ཨ་ཅང་ལགས་ཟིག་མེད་པས་ད། འོ་འདི། འོ་འདི་རེད། ད་ཁོ་ཚོ་ལུང་པ་གཅིག་ནས་ཡོང་ཕྱི་རྒྱལ་ལུང་པ་སླེབས་ཙང་ད། 血浓于水སོ་ད་འོ་འདི་ད་སྤུན་ཀྱག་སོར་ད་འདི་ཁྲག་རྩ་ཡོད་མགྱོགས་སོར་ཅིག་ཆགས་རེད་མི་ཤེས། རྒྱུད་རང་བྱས་ན་སྤུན་ཀྱག་ལ་སྤུན་ཀྱག་དང་མ་གཏོགས་ཨ། 就他没有这个义务对我好，因为 ཅོ་བུ་ཆུང 不是他的那种侄子， ཅོ་བུ་ཆུང་是一个 ཅོ་མི་སང 不是他的侄子，然后我也不是 ཅོ་མི་སང 的女朋友，我也不是他的老婆，我什么都不是，就是朋友。 ཨ་ནི་ཡག་པོ་བྱས་ན་ཁོ་ར་མེད་པས། འོ་རང་དངུལ་ཡོད་པས་ཟིན་པས། དངོས་གནས་ཁོ་ར 瞬间触发起来 ངའི་དངོས་གནས་最 ངའི་སེམས་པའི་内心深处最软弱的部分དེ་ཚོ་ངས་ཨ་ནི་ང་གད་མོ་བགད་ཅིག་ངས་འདྲི་ལབ། དངུལ་ཡོད་དངུལ་ཡོད། Of course ང་དངུལ་ཡོད། སེམས་ཁྲལ་མ་གནང་སེམས་ཁྲལ་མ་གནང་ལབ་པ། ཨ་ནི་ཐུགས་རྗེ་གནང་ལབ་པས། ང་དངོས་གནས་དུས་དུས་སུ་མ་སྐད་བཤད་དུས་ད་པས་གང་ཡས་ཅིག་མེད་པས། མགྱོགས་མགྱོགས་ཁང་སྒོ་དེ་ཡར་གོས་ནང་ནས་མར་ཐོན་པ། གོས་ནང་ནས་མར་ཐོན་དུས་ཙམ་པ་ཅོ་མི་སང་ནང་ནས་ཐོན་དུས་ང་དངོས་གནས་མིག་ཆུ་ཤོར་ཅིག་ངུ་གི་མེད་པས། སྐད་འཁོར་ཤོར་ཅིག་ངུ་གི་མེད་པས། དངོས་གནས་ཁོ་རང་ཨ་འདྲ་མར་ད་འདི་མིག་ཆུ་བཏང་ཡ་འདི་མར་ད་ཡིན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 ་ངུ་གི་མེད་པས། ང་དངོས་གནས་ཨ་འདྲ་ཆ་ངུས་ཅིག་ཕྱིན་ཅོ་བུ་ཆུང་ནང་ལ་ཡ། དེ་ངས་དེ་མི་དང་མིའི་བར་ཁྱད་པར་སུ་འོང་དེ་འོ་རེད། སྐྱག་དུང་དོ་སྐྱག་པས་ང་ཚོ་གར་ས་འདི་ཟིང་མེད་པས་དུང་དོ་ག་རེ 文化差异 ང་ཚོ་རིག་གཞུང་གི་ཁྱད་པར་ས་འདི་མེད། སྐྱག་པའི་རིག་གཞུང་ཁྱད་པར་ཟབ་གཏོང་མི་བེལ་ཁོ་རོ་མི་ཡག་པོ་ཡིན་ན་ལོ་རྒན་གོ་འདི་ཡིན་གཅིག་མིན་གཅིག་འདི་བྱེད་ངན་ལས་བྱེད་ཤེས་མ་ཡིན་གཅིག་མ་ཤེས་ངན་མི་ལས་ཚུལ་རང་བཞིན་ཁོ་ནས་སྐད་ཆ་བཤད་འདི་བྱེད་ཀྱི་རེད་མི། རེད་མ་རེད་པས། སྐད་ཆ་འདྲ་བྱེད་ཀྱི་རེད། ཁྱེད་རང་ཚོ་ར་འདྲ་ནང་དངོས་གནས་སློབ་གསོ་ནང་ཁྱིམ་ཚང་སློབ་གསོ་མེད་མགྱོགས་ནང་པའི་སྐོར་རིག་གནས་མེད་མགྱོགས་འདྲ་གི་བྱེད་སྟངས་ཁྱོད་ཚོའི་ནང་མི་ཞོ་མ་རེད་བསམ་གི་མེད་པས་ཟབ་གཏོང་། 这样就更想分手了噻། རེད་མ་རེད་པས། རེད་མ་རེད་པས། བྱས་ཙང་། ཨ་ཉེ་མཐོང་བར་བ་མི། ཨ་ཉེ་མཐོང་བར། ཏང་ཏང་ཚོའི་ནང་ཏང་ཅོ་བུ་ཆུང་ནང་ཕྱིན་པས། ད་ཁོང་ཚོ་ཅོག་པོ་ཅོག་ནང་ཕྱིན་དུས་ལྟད་མོ་སྐོར་ཆེན་པོ་བཤད་ན་འོ་དེའི་ཉིན་དེ་དངོས་གནས་ཁོར་ཀོ་ཧྲན་ཁྲ་བྱིན་མེད་པས་ཡ་བེད་ཡ་ཕིར་མ་བེད་མ་ཡུ་མེད་པས། ཅོག་པོ་ཅོག་ནང་ཕྱིན་པས་ང་སླེབས་ལབ་པས་ཁོ་ང་གོ་ཆ་ག་སླེབས་སོང་། ཁོས་འདྲ་ས་ང་ཧ་ས་ཡ་ཁོར་ཆེ་མེད་མི་ཁོར་བསྟན་མེད་ཁར་ཏུ་ཁོར་ནང་ལ་ཡ་འཛུལ་བས། ནང་ལ་ཡ་འཛུལ་ང་ར་ཅ་ལག་དེ་ག་བསྡུ་གསོག་རྒྱབ་དུས་ད་ཉང་ཅ་ལག་མང་པོ་བྱས་ན་འོ་ར། ཡ་ཕྱིན་ཅ་ལག་བསྡུ་གསོག་རྒྱབ་བསྡད་པས་ཁོ་ཧྲ་བ་ང་འདྲ་བྱས་བསྡད་བསྡད་སོང་། སྐད་ཆ་བཤད་ཡོད་མ་རེད། སྐད་ཆ་བཤད་ཡོད་མ་རེད། ཨ་ནི་ང་རང་ང་ཅ་ལག་བསྡུ་གསོག་རྒྱབ་བསྡད་པས་ཁོ་བསྡད་བསྡད་འདུག་ཨ་ཉལ་ཁྲི་ལབ་པས་སྐད་ཡར་ལོག་ང་བསྡུ་གསོག་རྒྱབ་རོགས་བྱེད་ལབ་པས། ང་ཁང་པ་དེ་ན་སྤོས་ཡ་ང་ར་ཅོག་བསམ་བྱ་ང་རང་ང་ར་བེད་ཁོ་ར་ཨོ་ང་ཁྱེད་རའི་ནང་ལ་སྤོས་གི་ཡིན་ལབ་བྱ་ང་སྤོས་ཡོད་མ་རེད་ལབ་པས། ཁྱེད་རས་ང་ཤོག་ངའི་ནང་ལ་བསྡད་ག་ཤོག་ལབ་མགྱོགས་ར་བ་ལབ་པས། ངའི་ཅ་ལག་དག་དེ་ག་ཁྱི་ཡ་ལས་ཁྱེད་རས་འདི་ན་ལོ་ཁྱེད་རས་འགན་འཁྲི་ཡོད་ད་ལབ་པས། བསྡུ་གསོག་རྒྱབ་སྐད་ལབ་པས། ང་འདྲ་ག་དུས་བསྡུ་གསོག་རྒྱབ་ར་ང་ར་ཅ་ལག་རིགས་དེ་ལས་ང་རང་ང་ར་བེད་ཁོ་ར་དཀའ་ལས་ཞིག་ན་ཁང་མེད་པས་འདི་གང་ལས་ང་གི་ལི་ཉན་པོ་ར་ཤོག་མ་རེད་པས། ངས་ཁོ་ལས་སྐུལ་བྱས་སྐད་མཉམ་དུ་བསྡུ་གསོག་རྒྱབ་ག་ཤོག་ལབ་ངས་ཁོ། ཁོ་འདྲ་ས་གཡོག་ས། ཨ་ནི་ཁོ་བསྡུ་གསོག་རྒྱབ་རོགས་བྱས་བསྡད་རེད། ད་དེ་བསྡུ་གསོག་རྒྱབ་འདྲ་དུས་ཙམ་པ་དངོས་གནས་ཁོ་རང་就是那有点太想他了，傻东我也是贱，མ་རེད་པས། ང་མགྱོགས་དྲན་ཁོ་མགྱོགས་དྲན་ངས་འདྲ་ཨ་ནི་ཁོ་དང་ངས་ར་ཁོ་བསྡུ་གསོག་རྒྱབ་དུས་ཙམ་པ་ཨ་ནི་ཅ་ལག་རྙིང་པ་འདྲ་ཐུག་འདུག་ཨ་མི་ཁོ་ང་གཉིས་མཉམ་དུ་བསྡད་དུས་ཙམ་པ་ལག་རྟགས་སྤྲད་མགྱོགས་འདྲ་ཡིན་ནའི་རེད། ཅ་ལག་རྙིང་པ་འདྲ་ཐུག་འདུག་ཨ། ངས་འདྲ་ལབ་པ་མི་ངས་ཁོ་འདྲ་ལབ་པ། ཁྱེད་ར་ངས་ཁོ་བས་སོར་བྱས་དེ་སྐད། དེ་ཉི་མ་ཡེ་ཁྱེད་རང་ཡང་ཉོན་སྐྱོ་ཏུ་ད་སྐད་དེ་དོ་ཉེབ་སྐད་ས་འདི་མེད་ད་ངས་གུང་མེད་པས་ད་འོ་འདི་གའུ་གའུ་ནོ་འོ་འདི་སོ་བྱས་རེད། ད་ངས་གུང་སྐྱོ་སོ་དེ་སྐད་ཁྱེད་རང་ང་ཉི་མ་ཉོན་སྐྱོ་སྐད་ངས་ཁྱེད་རང་ཉི་མ་ཉོན་སྐྱོ་སྐད་དེ་མི་ཏུ་ད་སྐད་ས་འདི་མེད་ད་འོ་འདི་ངས་གུ་རེད། ཁོར་ཁོར་གེམ་ར་ཤོག་ཁོ་གེམ་ར་ཤོག་ཅུ་气氛稍微缓和了一点，没有那么的紧张。ད་སེམས་ལ་སང་མེད་པས་ག་ད་འགྲོ་ན་འགྲོ་ཉན་རེད་ནི་ད་ཡིན་གཅིག་མིན་གཅིག་གདོང་ནག་པོ་བསྟན་རླུང་བསྟན་བེད་ཁོ་ར་འདྲ་བྱས་ཁོ་འོ་མ་རེད་སང་ཏུ་ཨ་མི་ངས་འོ་འདི་བྱས་རེད། ངས་ར་ཅིག་བཀོད་བསྡད་རེད། ད་ངས་བཀོད་དུས་ཙམ་པ་ལ་先是ཁ་ནས་ངས་བཀུག་མེད་པས། ཁ་ནས་ངས་བཀུག་མེད་འདི་ལབ་པོ་རེད། ཨ་ནི་ཁོ་གེམ་ར་ཤོག་བྱས་མ་རེད། ཨ་ནི་ང་ཁོ་རླུང་གཉིད་འགྲུག་མེད་པས། ད་ང་མི་ལ་བླུག་ཡག་དེ་ཡོད་མ་རེད། 就是我表达爱的方式啊，虽然大家不要学我，འདི་ཡག་པོ་མ་རེད་ད། འདི་ཡག་པོ་མ་རེད་ད། འདི་ཐུགས་ཐུགས་ཐུགས་མུ་བྱས་འདྲ་མེད། ང་དགའ་པོ་ར་ཞུ་ཡོང་ནས་ཁོ་ར་ང་这是我的 love language。ངས་དེ་རེད། 表达爱的方式。ཐུགས་ཐུགས་བྱས་འདྲ། ངས་ཁོ་ཐུགས་ཐུགས་བྱས་པ་ཞུ་ཞུ་ཟེར་བྱས་སྐད་ས་གཏོང་སྐད་ས་འདི་མུག་ཚོ་ཞུ་ཞུ་བྱས་བསྡད་མེད་པས། འོ་འདི་བྱས་བསྡད་པ་རེད། ཁོང་ཡང་འོ་འདི་བྱས་པ་རེད། ཨ་ནི་ད་ཆུ་ཚོད་2་བསྡུ་གསོག་བརྒྱབ་མེད་འགྲོ། ཁོང་གཉིས་འོ་འདི་བྱས་སྐད་བཤད་སྐད་བཤད་བསྡུ་གསོག་བརྒྱབ་ཀྱི་ཡོད། ཆུ་ཚོད་2་བསྡད་པ་རེད། ད་80%ཙམ་ཞིག་བསྡུ་གསོག་བརྒྱབ་ཚར་བ་རེད། 70 80ཙམ་ཞིག་བསྡུ་གསོག་བརྒྱབ་ཚར་བ་རེད། ཨ་ནི་ཏག་ཏག་ཁོའི་པ་ཕའི་ཁ་པར་སླེབས་སོང་ཨ་མི། ཁ་པར་སླེབས་སོང་། ད་ཆུ་ཚོད་འདི་རེད། 8པ་སུ་བ་མེད་པས། 8པ་སུ་བ་ག་ལེ་ག་ལེ་ཟིན་གྱི་མེད་པས་མི། འོ་འདུག་བ་ཕ་རེད། ཨ་ནི་ཁོའི་པ་ཕས་འོ་འདི་ས། ཁ་པར་སླེབས་སོང་། ཁོའི་པ་ཕས་འདི་ས། རང་མ་ཁ་ལག་ཟ་ག་ཤོག་ལབ་འདྲ། ངས་འདི་ལབ་པ་མི། ཁྱེད་རང་ག་པར་ཁ་ལག་ཟ་འགྲོ། ཁྱེད་རང་ག་དུས་ལོག་ཉན་པ་ལབ་ཡིན། ག་རེ་ཟེར་ང་ནང་ནས་མ་ཐོན་གོ་མ་རེད་མི། ང་རའི་ཆ་ཤས་མི་སྐྱོན་ཐེབས་པ། ངས་འདི་ལབ་ཡིན། ག་དུས་ལོག་ཉན་པ་ལབ་ཡིན། ཁོས་འདི་ས་ཧ་མོ་སོ་ད་ཁ་ལག་ཟ་ལོག་ཉན་ཡིན་ས། ཨོ་ཁེ་ལབ་ཡིན། ངས་ཁྱེད་རང་ལོག་མ་སླེབས་གོང་ལ་ང་བསྡུ་གསོག་བརྒྱབ་ཚར་བྱེད་ཉན་ཡིན་ལབ་ཡིན་ཡོ་ས། ཨ་ནི་ཁོ་ཕྱིན་སོང་ཁ་ལག་ཟ། ད་ཁ་ལག་ཟས་ཚར་བ་ད་ང་བསྡུ་གསོག་ཙག་ཏུ་མོ་ད་ང་རའི་ཁ་ཤས་ཤིག་བརྒྱབ་ར་ད་差不多90嘛，ཚར་བས་སོ་བྱས་སོ། ད་དེ་ཚར་བ་ད་ཨ་ནི་ང་ཉལ་དཀའ་ལས་ཁག་ར་མི་ང་ར་ངལ་གསོ་བརྒྱབ་དེ། ད་དུས་དུས་ཙམ་པ་ཁོ་ནང་ལ་ཡ་ཁོའི་པ་ཕ་དེ་ཡོད་རེད་ད། པུ་ད་ཕེ་སི་ནང་ལ་ཡ་ཁོའི་པ་ཕ་དེ་ཡོད་རེད། ཁོའི་པ་ཕ་གང་དེ་ཐོག་དེ་ཉལ། ཁོ་འོག་དེ་ཧྲ་ཧྥ་ཆུ་རོ་དེ་གང་ཉལ་ཡོད་རེད། ཨ་ནི་ང་ཧྲ་ཧྥ་གང་འདྲ་བྱས་བསྡད་པ། ཧྲ་ཧྥ་གང་བསྡད་དུས་ཙམ་པ་ཁོའི་ཉལ་ཆས་དང་ཁོའི་དྲི་ཞིམ་གྱི་ཆུ་དྲི་མས། ང་ཧྲ་ཧྥ་གང་བསྡད་དུས་དྲི་མ་འཚུབ་བྱས་སོང་ང་མི། ང་དཀའ་ལས་ཞེ་ན་ཁག་སོང་ང་། ད་འདི་ག་ཁོའི་ཉལ་ཁོ་དང་ཉལ་འདི་ག་རེ་ཉལ་ཆས་དང་འདི་ག་བཞག་བཞག་པ་མ་རེད། ང་ཉལ་ཆས་འདི་བཟོས་དེ་འདྲ་བྱས་སྤུངས་བྱས་བཞག་བཞག་ཉལ་ཆས་ག་ན་འདྲ་བྱས་མ་འདྲ་བྱས་ཉལ་བསྡད་པ་མི། ཁོའི་དྲི་མ་དེ་འཚུབ་ཙི་ག་ལ་ག་དུས་ཙམ་པ་དངོས་གནས་ཁོ་ར་འདྲ་མི་པས། ང་དངོས་གནས་སྣ་ཁུག་ངའི་སྣ་ཁུག་འདི་དངོས་གནས་ང་རྦད་དེ་ཁོ་ར་འཁྲུག་གི། ང་དང་པོ་ཁོ་སེམས་ཤོར་ཡ་དེ་ལས་ངའི་སྣ་ཁུག་གིས་ཁོ་སེམས་ཤོར་བ། དྲི་མ་དེ་སེམས་ཤོར་བ་མི། ད་ད་ལྟ་ལས་རྦད་དྲི་མ་དེ་དངོས་གནས་ཁོ་ར་ཉི་མ་ང་གཉིས་ཟླ་བ་1ནང་ག་རེ་བྱས་མེད། ཟླ་བ་2ནང་ག་རེ་བྱས་མེད། ཟླ་བ་3པའི་ནང་ག་རེ་བྱས་མེད། ཚང་མ་ལོ་ཀླད་པའི་ནང་ལོ་དངོས་གནས་ཁོ་ར་འདྲ་མེད་པས་ག་རེ་ཟ། རྫོང་མ་བཏང་ས་རེད། འོ་འདྲས་སོ་བྱས་ཀླད་པའི་ནང་འདྲ་བྱས་ཞུན་གི་མེད་པས། ལྟད་མོ་ནང་བཞིན་ཧྲ་ཧྲ་ཧྲ། ད་ང་ཚོ་པིང་ཤོག་འདྲ་ཤུགས་མེད་པས། འོ་འདི་ནང་བཞིན་ཧྲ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 ་ལྟད་མོ་ནང་ང་ཁོ་དྲན་ཉེ་སོ་བྱས་སོང་། ཨ་ནི་ང་ཁོའི་ཉལ་ཁོ་དེ་དྲི་མ་སྣུམ་བྱས་འདྲ་བྱས་བསྡད་པ། མིག་བཙུམ་བྱས་འདྲ་བྱས་བསྡད་པ། 就是很贱啊，དངོས་གནས 就是很贱，དངོས་གནས་ཁོ་ར་贱ཚབས་ཆེ་ན། ཨོ་回放，yes yes yes。འོ་འདི་ཨོ་ཅོག་པུ་ཅུ་ཀྲུམ་བྱས་ཡོད། འོ་འདི་ཏོ་ཀ་ཅིག་བི་ཟི་དངོས་གནས་ཁོ་ར་སྣ་ཁུག་མ་ལྐོག་བཞག་སོ་ཞིག་མེད། འོ་འདིར་བྱས་ང་ཨ་ནི་འོ་འདྲ་བྱས་པ་རེད། ད་ང་འོ་ཕི་ག་འདྲ་བྱས་བསྡད་བསྡད་པ་མི་བསྡད་བསྡད་ད་ག་སྐར་མ་ཆུ་ཚོད་ཕྱེད་ཀ་ཙམ་ཕྱིན་སོང་། ཁོ་ལོག་སླེབས་སོང་། ཁོ་ལོག་སླེབས་སོང་། ཁོ་དང་ཁོའི་པ་ཕ་ལོག་སླེབས་སོང་། སྒོ་ཡར་ཕྱེ་སོང་། ང་འདྲ་བྱས་མགྱོགས་མགྱོགས་ཡར་ལངས་མི། མགྱོགས་མགྱོགས་ཡར་ལངས་འདྲ་བྱས་ང་རང་ང་ར་ལྷག་མ་དུ་ཚོ་རྒྱག་དགོས་དེ་ག་འདི་ལྷག་འདུག་ལྷག་མི་འདུག་བཏང་མེད་པས། འོ་འདྲ་འདྲ་བྱས་བལྟས་ཅི་ཐེབས། ཁོའི་པ་ཕ་ཡར་སྒོ་ནས་ཡར་འཛུལ་སོང་། Hi, how are you ཟེར། I'm good ལབ་ཡིན། I'm good, I'm good ལབ་མེད་ད། I'm okay ལབ་ཡིན། I'm okay ལབ་ཡིན། མིག་ལོག་ཞིག་བལྟས་པས། ཨ་ནི་ཁོའི་པ་ཕ་ཐོག་ཁ་ཡར་ཕྱིན་སོང་། ཁ་ཐུག་ཁོར་ཉལ་ཁྲི་སྒང་ལ་མར་ཐང་ཆག་ཕྱིན་སོང་ར། ད་ངས་ཁོ་ལབ་རེད། འོ་ཧའི་ད་ཁོ་ཚོ་གནས་ཚུལ་འགན་འཁྱེར་བྱས་འགྲོ་བར་ད་ངས་ཁོ་ལབ་རེད། ང་བསྡུ་གསོག་བརྒྱབ་ཚར་ལབ་ཡིན་ནའི་ང་ཆུ་ཚོད་ཕྱེད་ཀ་ཙམ་ཞིག་སྒུག་དགོས་འདུག་ལབ་ཡིན། ག་རེ་ཡིན་ཟེར་ན་ང་ཅ་ལག་བསྡུ་གསོག་བརྒྱབ་བྱས་ང་རའི་ཅ་ལག་བཞག་སའི་ཅོག་ཞིག་མེད་པས། འོ་དེ་ཚོགས་འདུ་གལ་ཆེན་པོ་ཞེད་སྣང་ཅིག་ཚོགས་བྱས་བསྡད་བཞག་ལབ་ཡིན། ཨ་ནི་ང་ལམ་སང་མོ་རང་ནང་ཕྱིན་ཡ་མི་འགྲོ་ཡ་མི་འདུག་ཅོག་མོ་རང་ནང་ལ་སླེབས་ཚར་སོང་ན་ང་ཁ་པར་རྒྱབ་དགོས་སྲིད། ཨ་ནི་ང་མོ་རང་ནང་ཅ་ལག་དེ་བཞག་ན་ད་ག་རེད་ལབ་ཡིན། ད་ག་ན་མང་ནའི་ཉུང་ནའི་ཆུ་ཚོད་ཕྱེད་ཀའི་ནང་ལོགས་ལ་ཚར་རེད་ལབ་ཡིན་ད། ཅོག་དེ་འོ་འདི་ས་ཆུ་ཚོད་9་དང་ཕྱེད་ཀ་10་པའི་གཡས་གཡོན་དུ་ནང་སླེབས་ཚར་སོང་ན་ང་ལབ་དགོས། རང་དུས་དུས་ཙམ་པ་ནང་ནས་ཐོན་ཤོག་ཟེར་གྱི་མེད་པས། ད་འོ་འདི་སོ་ཞིག་ས། ངས་ལས་ཟེར་ལབ། ད་དེའི་པ་ར་ལ་ཡར་ད་ང་བསྡུ་གསོག་རྒྱབ་སོང་ངས་ཅོག་ལ་ཁ་པར་ཞིག་བརྒྱབ་ཡིན། ཅོག་གིས་ཨེ་འདྲ་ས་ལམ་སང་ཁ་པར་བཀོག་མེད་པས། ང་ཚོགས་འདུ་ཚོགས་ཡོད་ས། ང་ཡི་གེ་ཞིག་བཏང་བྱས་ང་ཚོགས་འདུ་ཚོགས་ཡོད་དགོངས་དག་ས། ངས་ཨོ་ཁེ་བསམ་བྱུང་། ག་རེ་ཟེར་ན་མི་ང་རོགས་པ་བྱེད་དགོས་ར། ངས་རྟག་པར་ད་ཚར་སོང་ངས་ཅོག་ཚར་སོང་ངས་ང་ཅ་ལག་བཞག་ག་ཡོང་གི་ཡིན་ཟེར་ལབ་འགྲིག་མ་ར་མི། ངས་འོ་འདྲ་ཞིག་བྱས་ཨོ་ཁེ་ཁྱད་མ་རེད། ཅོག་ཚར་སོང་ན་ང་ལབ་རོགས་བྱེད་ན་ང་ནང་ལ་ཕར་ཡོང་གི་ཡིན་ལབ་ཡིན། ཨོ་ཁེ་ས་རང་ངས་ཁ་པར་སྒུག་ཨ་ས། ད་འོ་འདྲ་བྱས་ང་ཅོག་དེ་ཁ་པར་སྒུག་བསྡད་པ་རེད། ཨོ་ཁེ། ད་ཆུ་ཚོད་ཕྱེད་ཀའི་གནས་ཚུལ་ད་ཆུ་ཚོད་ཕྱེད་ཀ་ཡང་མང་ཤོས་ལས་སྐར་མ་40། འོ་འདི་སུ་ཚེ་རེད། ད་ཚང་མ་ཚང་མ་རེད་པས། ཨ་ནི་ང་བསྡུ་གསོག་རྒྱག་དེ་ག་རྒྱབ་ཚར། ཨ་ནི་ང་འདྲ་བྱས་བསྡད་བསྡད་པ་མི། ཅོག་བུ་ཆུང་ང་གཉིས་གཉིས་འདྲ་བྱས་པ་རེད་ད། ངས་འདྲ་ལབ་པ། སྐད་ཕྱི་ལོགས་ལ་མ་སྐད་བཤད་ག་འགྲོ་ཨེ་ལབ་པས། འོ་རེད་ཟེར། ག་རེ་ཟེར་ན་ཁོང་གཉིས་འོ་དེ་སྐད་བཤད་བསྡད་དུས་ཙམ་པ་ཁོ་སྐད་ཆུང་ཆུང་བཤད་ན་རྒྱག་མེད་པས། ཨ་ནི་དེ་མེད་པས་སོ་སོ་ཨ་མི། སྐད་ཆ་བཤད་ཟེར་ཞིབ་ཅིང་འདྲ་བཤད་སོ་མ་རེད། ད་ད་ཟེར་ནས་ཅི་འགྲུམ་འགྲུམ་འགྲུམ་མེད་པས། འདྲ་དུས་ཚོད་སྐྱེལ་ཡ་སོ་སོ་མེད། ད་འོ་འདྲ་བཤད་ཡ་རེད། ད་ཁོས་གཡོག་ལབ་རེད། སྐར་མ་30་རྗེས་འགྲོ་ཡ་མ་རེད་པས་མི། ད་གཡོག་ལབ་ར། ཨ་ནི་སྒོ་འགྲམ་དེ་འདི་ཐ་མག་འཐེན་བསྡད་སའི་སྒྲོག་ཙེ་སོར་དང་འདི་ཆུ་ཆུ་ཆུ་རེད། འོ་ཕ་གི་དེ་ག་ཕྱིན་རེད། དེ་འདི་བྱས་སྐད་ཆ་རེ་བཤད་བསྡད་རེད། བསྡད་དུས་ཙམ་པ་ཨ་ནི། 开始旧情复燃了。不是那种旧情ཡོད་མ་རེད་ད། 有一点舍不得哦，舍不得གི་དེ་མེད་པས་ད། ཁ་བྲལ་དུས་ཙམ་པ་ཨ་འདི་བྱས་བཅད་དུས་བཅད་ཁག་པོ་ར་ཞིག་མེད་ད། འོ་དུས་དུས་ཙམ་པ་བྱས་བྱུང་། ཨ་ནི་ཁོས་ངའི་ལག་པ་ནས་ཟིན། ངས་ཁོའི་ལག་པ་ནས་ཟིན། ལག་པ་ཨོ་ར་ཞིག་སྐྱེ། ངས་ཁོའི་འགྲམ་པ་ཆུ་ཆུ་ར་ཞིག་བྱས། ཀོ་ལ་ཡ་ཕུར་ཙི་ར་ཞིག་བྱས། ཨ་ངས་འདྲ་ཟིན་མེད་ད་ཅུ་ཧྲོ་ཞེས་ཏའོ་བེ་ཡུས་མ། ང་ཁྱེད་རང་འདི་ལབ་ཡིན། ཁོང་གཉིས་ཆ་ལོག་གི་འདི་ལབ་རེད། ང་ཁྱེད་མཉམ་དུ་བསྡད་དུས་ཙམ་པ་ང་སྐྱིད་པོ་ཞེ་ན་བྱུང་། ཁོས་ལ་འདྲ་ས། ང་རང་མཉམ་དུ་བསྡད་དུས་ང་སྐྱིད་པོ་ཞེ་ན་བྱུང་། ངས་འདི་མི་ཚེ་སྐྱེལ་སྟངས་མ་འདྲ་ཞིག་མཐོང་བྱུང་ལ་ནི་པས། ངའི་ཀླད་པ་འདི་མེད་ད། 就是颠覆三观མེད་ད། ཁོ་ཉི་མ་གི་三观པས་སྐྱོ་ལ་ངའི三观འདྲ་རེད་པ། ད་就是没有三观，他没有三观。ཨ་ནི་ངའི三观ལས་ག་ལེ་ག་ལེ་建立བྱས། ཨ་ནི་གནས་ཚུལ་མང་པོ་ཅིག་ཧ་གོ་བཅུག་འཛམ་གླིང་ལས་ཁ་ཤས་ཤིག་མཐོང་བཅུག་ཨ་ནི་རང་གིས་ང་འོ་མདོ་ལས་ཁང་པ་དང་དེ་ཁྲིད་པ་འོ་ཐོ་ཆེ་ན། ཨ་ནི་འདྲ་ཟིན་མེད་ད། 就是在总结我们俩这个恋情。ཨ་ནི་འོ་白了呀是没ད། འོ་འདྲ་སུ་ཅི་རེད། ལབ་བསྡད་པ་རེད། ལབ་པི་ལབ་པི་ཨ་ནི་越来越舍不得། ཉི་མ་གི་ཡག་གནས་ཚུལ་ཡག་དང་སྐྱིད་པོ་དང་དེ་ག་དེ་བྱས་མ་རེད་པས། སྐད་ཆ་དྲང་པོ་བཤད། 他更舍不得། ངས་ལམ་སང་ཧ་གོ་གི། ཁོ་ཡོད་མ་རེད་པས། གདོང་ནག་པོ་བྱས་བསྡད་ཡོད་མ་རེད་ད། ཁོ་སྐད་བཤད་གི་ཞིག་ང་ཚུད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 ་བྱ་ཡོང་མེད་པས། ད་དངོས་གནས་ཁོ་ར་就是རྐང་བཙུགས་ནས་བྱས་ཡོད་མ་རེད། དེ་ལས་རང་བཞིན་ཁོ་ར་ནས་འདི་བྱས་ཚུད་བྱ་ཡག་དང་ངའི་ལག་པ་ནས་འཐམ་ཡག་སོར་དང་འདི་བྱིང་མེད་པས། འོ་དེ་བྱས་པ་རེད། ཨ་ནི་ཁོང་ང་གཉིས་འོ་ཕྱི་ལོགས་དེ་འདུག་འོ་ཞིག་བརྒྱབ་པ་རེད། ཨོ་ཁེ། འོ་ཞིག་བརྒྱབ་པ་རེད། འོ་ཞིག་བརྒྱབ་བྱས་བསྡད་པ་རེད་ཕྱི་ལོགས་ལ་ཡ། ད་ག་འདི་ཅི་ལ་ཡ། ད་འདི་ཅི་ལ་ད་ངས་ཨོ་ད་འདྲ་པོ་ཡིན་གྱི་རེད་ལབ་ཡིན་མདོག་ཁོས་འོ་འདི་ས་ང་སང་ཉིན་ཞོགས་པས་早八བྱས་ཞོགས་པ་ཡིག་ཚད་ཡོད་ས། ངས་ཨོ་ཁེ་ཨ་ནི་ཁྱེད་རང་ཡིན་ད་ཡར་འགྲོ་ཏག་ཏག་རེད། ཁྱེད་སློབ་སྦྱོང་བྱེད་ཡིན་ལབ་ཡིན། ཕྱི་པོ་ར་ཆགས་མེད་པས་ད་སློབ་སྦྱོང་བྱེད་ཡིན་ལབ་ཡིན། ང་ལ་ཡར་འགྲོ་ད་སྐར་མ་ཁ་ཤས་ཅིག་མི་འདུག་སྐར་མ་ཁ་ཤས་ཅིག་མི་འདུག་ང་འགྲོ་ཡ་མེད་ད། འོ་འདི་སུ་ཅི་རེད། ཁ་པར་སྒུག་བསྡད་ད་ག་རེད། འོ་འདི་སུ་ཅི་རེད། ཨ་ནི་ང་ནང་ལ་ཡར་བསྡད་ད་འོ་འདི་སུ་ན་ཕྱི་ལོགས་འདི་ནས་དགོང་དག་གི་ཐ་མག་འཐེན་ཟིན་ནས་ནང་ལ་ཡར་འགྲོ་རྩིས་བྱུང་བ་རེད་ད། འོ་འདི་ཅི་ལ་ཡ་ཁོའི་ཨ་མའི་ཁ་པར་སླེབས་སོང་། ཡང་། ད་ཁོའི་ཨ་མའི་ཁ་པར་ཁ་སང་ནས་སྒྲུང་ཉན་རྒྱུ་ཡིན་ན་ཁོའི་ཨ་མའི་ཁ་པར་ལེན་ན་ལས་ཀ་ཡག་ཤོས་ཡོད་རེད་པས་ཁོང་ཚོ། ལས་ཀ་ཡག་ཤོས་ཡོད་རེད་པས། མགྱོགས་པོ་བྱེད། 打在公屏上，有好事吗？有没有好事？有好事的打选A，没有好事的选B。来看一下大家选什么？看一下大家听题认不认真？没有好事选B，选B。 Yes，大家都答对了，就是没有好事。དངོས་གནས་ཁོ་རང་ལས་ཀ་ཡག་ཅིག་གང་བྱས་ཡོད་མ་རེད། ལས་ཀ་ཡག་ཅིག་གང་བྱས་ཡོད་མ་རེད། ཨ་ནི་ཡ་ཁ་པར་སླེབས་སོང་བ་མེད་ད། ངས་འདྲ་བསམ་སོང་། ད་ང་ནི་གལ་མེད། ཁོ་དང་འབྲེལ་བ་གལ་མེད། ཁོང་གཉིས་པས་མཉམ་དུ་མ་བསྡད་པ་བྱས་ད་ཉི་མ་ལྔ་ཙམ་ཕྱིན་སོང་། ད་དེའི་ནང་ལོགས་ང་གལ་ལབ་ལབ་དགོས་ཡོད་མ་རེད། ཁོང་ཚོ་ནང་མི་བར་ལ་སྐད་ཆ་འདྲ་བཤད་དགོས་རེད་བསམ་བྱུང་མི་རེད་པ། ཁ་པར་སླེབས་སོང་མེད། ང་ལས་ཡར་ཕྱིན་མེད། ཁང་པའི་ནང་ལོགས་ཡར་ཕྱིན། ཧྲ་ཧྥ་གི་ཁུག་ཀྱོག་དེ་བསྡད། ཁོ་འདྲ་ཧྲུའུ་ཀྲོ་སོ་མེད་ད། འདི་ཧྲུའུ་ཀྲོ་ནི་ད་ཁ་ལག་ཟ་སའི་སྒང་སྒྲོག་ཙེ་སྒང་ལས་སློབ་སྦྱོང་བྱེད་མེད་པའི་མི། ཁོ་ཕ་གིར་བསྡད་སོང་ར། དེ་ནང་ཡར་ཁ་ཕྱེ་བྱས་ཕ་གིར་སློབ་སྦྱོང་བྱེད་བྱས་བསྡད་ཡིན་མདོག་མདོག་བྱས་ཕ་གིར་བསྡད་སོང་། ང་ཚུར་ཧྲ་ཧྥ་སྒང་ནས་ཚུར་བསྡད་པས། བསྡད་ན་ང་རང་ཁ་པར་རྩེད་མོ་རྩེ། ད་དེ་དུས་ཁ་པར་སླེབས་བསྡད་ཡོད་རེད་ད། ཁོ་ནང་མི་དང་སྐད་བཤད་བསྡད་ཡོད་རེད་ད། ཁོའི་ཨ་མ་དང་སྐད་བཤད་བསྡད་ཡོད་རེད་ད། ཕ་གིར་རྐུབ་བཙུགས་བྱས་སྐད་བཤད་བསྡད་ཡོད་རེད། ད་ང་རང་ང་རང་ཁ་པར་རྩེད་མོ་རྩེ། ང་འདུག་འདི་མེད་པས། འདི短视频ཅིག་བཏང་མེད། 短视频དུས་ད་སྐད་ཆུང་ཆུང་བཤད་ན་སྐོར་བྱེད་མེད། 就是那种静音看短视频。དངོས་གནས་ག་རེ་ཟེར། 我怕他打扰到他打电话和学习。ང་འདི་བྱས་བསྡད་ཅུ་དངོས་གནས་ཁོ་རང་ང་རྨོ་མོ་འུ་ཝན་བྱས། དངོས་གནས་ཁོ་རང་ཡག་པོ་བཤད་ན་ཁོ་རང་མེད། ངས་འོ་འདི་བྱས་བསྡད་པ་ར་བསྡད། ཚར་ད་ཁོས་ཁ་པར་ལེན་སོང་། ཁ་པར་ལེན་དུས་ཙམ་པ་ཡང་རྒན་ཅིག་བྱས་ན་མ་ངས་ཁོ་གདོང་ནས་མཐོང་འདུག་ཨ། ག་རེ་ཟེར་ན་དུས་རྒྱུན་སྐད་བཤད་དུས་ཙམ་པ་སྐད་བཤད་སྟངས་ཅིག་ཡོད་རེད། ཨ་མ་ག་རེ་བྱེད་ཡོད། ང་བསྡད་ཡོད། ང་ཁ་ལག་ཟས་ཟ་མེད། ད་སྐད་བཤད་སྟངས་འདྲ་ཅིག་ཡོད་རེད། ད་དུས་ཙམ་པ་ཡང་འདི་ཟེར་མེད། ཨོ་ཁེ། སྐད་ཆ་ཡང་འོ་དེ་བཤད་འདུག་ད་ཡང་ངས་ག་རེ་བྱས་ན་བསམ། ད་ག་it's not my fucking business། ང་དང་འབྲེལ་བ་མོ་གང་ཅི་ཡོད་མ་རེད། ད་ང་བསམ་བློ་འདི་ལྟ་མེད། ཉི་མ་མཉམ་དུ་འབྲེལ་བ་ཡོད་དུས་ཙམ་པ་མཉམ་དུ་བསྡད་དུས་ཙམ་པ་ནི་ངས་འདི་བྱེད་ཀྱི་ཡོད། སྐད་ཆ་བཤད་ཡོད། ནོར་བུ་ག་རེ་བྱས་སོང་། རང་ནང་ནས་ག་རེ་བསམ་འདུག་ཨེ་འདྲ་བྱས་ན་རང་ལན་ཨེ་འདྲ་རྒྱག་དགོས་རེད། ཇུས་གཏོགས་བྱེད་ཀྱི་མེད་པས། ད་ང་ཇུས་གཏོགས་བྱེད་ཀྱི་ཡོད་རོ། ང་དང་འབྲེལ་བ་མོ་བྱས་མེད་བསམ་གྱི་མེད། ང་ཁོ་མཐོང་སོང་ལས་ང་རང་ང་རང་ཁ་པར་རྩེད་མོ་རྩེས་བསྡད་པས། ད་ག་ད་ཁོ་སྐད་བཤད་ཀྱི་ཞིག་ད་ཡང་བུ་དག་ཡ་སྐད་རྒྱག་པོ་ར་ང་རྐང་ཅིག་གུང་མ་རེད། ཅི་རུ་ལ་ས་མགྱོགས་ལབ་སོ། ཁ་པར་ནང་ལོགས་ནས་སྐད་ཁོར་ཆམ་ཞེ་ན་ཅིག་ངར་གི་མེད་པས། ཁ་པར་ནང་ལོགས་སྐད་ཁོར་མ་ཐུང་གི་མེད་པས། འོ་འདི་ཨམ་འདི་མགྱོགས་ངར་བྱས་བསྡད་སོ། ཨམ་འདི་སྐད་འདུག་ཕབ་ཞེ་ན་ཁོར་མེད་པས། འདི་སྐད་འོ་འདི་ཕབ་ཞེ་ན་ཞིག་ཡོད་རེད། ཨ་ནི་སྐད་འདུག་མངོན་གསལ་དོད་པོ་ཞེ་ན་ཕྱི་ལོགས་ལ་གུང་མེད་པས། འོ་འདི་མགྱོགས་ལབ་བསྡད་སོ། ཨམ་འདི་མི་ད་ཨམ་ད་སྐད་བཤད་ཀྱི་ཞིག་པ་ཕ་གང་དེ་མེད་པས། པ་ཕ་གང་དེ་ཡོད་རེད། གང་དེ་འདི་མེད་པས། ག་རེ། ཉལ་ཁྲི་ཞིག་མེད་པས། གང་དེ་ཁོ་ཉལ་ས་མ་རེད། ད་ཉལ་ཁྲི་གང་དེ་ཡོད་རེད་པ། ཉལ་ཁྲི་གང་ཉལ་བྱས་པ་ཕ་གང་ནས་མ་འདུག་ཅིག་ལབ་པས། སྐད་ཤུགས་ངར་པོ་བྱས་བྱས་པ་ལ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 ་ས་ཅིག་ལབ་བསྡད་སོ། ད་ག་རེ་སུ་ན་འདྲེ་སྐད་སོ་སྐད་བྱས་བསྡད་ཡིན་བསམ་སོང་། ང་ད་ཁ་པར་རྩེད་མོ་རྩེས་བསྡད། དེ་འདྲ་ཅིག་ལ་ཁ་པར་མར་བཞག་སོང་། ཁོས་ང་འདྲ་བྱས་ལྟ་ལྟ་བྱེད་ཀྱི་མི། ང་ནི་ག་རེ་བྱས་ན་ད་ང་ནི་འབྲེལ་བ་གང་བྱས་ཡོད་མ་རེད། ང་འགྲོ་ཉེན་རེད། ཧྥིན་ཧྲོ་བྱས་པ་རེད། ཁྱེད་རའི་ནང་མི་ཧ་གོ་ཡོད་ཀྱི་རེད་པ་ལབ་པས། ཁྱེད་རའི་པ་ཕ་ནི་ད་ད་ག་འདུག་ཨ་ནི་ང་ནང་ནས་འདུག་སོ་རྒྱག་གི་མེད་ནི་ཐུག་གོ་རེད་པ་མི། ད་ངས་ང་ད་འབྲེལ་བ་ཡོད་ཀྱི་མ་རེད་བསམ་བྱུང་། ཁོ་ང་ལྟ་ས་ཅིག་ཁོ་ང་ས་ར་མ་ཐོན་སོང་། ད་ང་རང་སྐད་ཆ་ཡོད་ས་ཡང་། ག་རེ་བྱས་སོང་སྐད་ལོས་འབོར་ཤོག་ཚ་པོ་བྱས། ད་ག་རེ་བྱས་སོང་། ད་ཡང་ངས་ག་རེ་བྱས་སོང་ལབ་པས། ག་རེ་བྱས་ཕྱིས་ཁོའི་པ་ཕས་ཁོའི་ཨ་མ་ལན་སྐྱེལ། འདྲ་ས། ངས་ས་ཁོ་སློབ་སྦྱོང་བྱེད་བཅུག་མི་འདུག་ས། ཁོ་སང་ཉིན་ཞོགས་པ་ཡིག་ཚད་རེད། དེ་ལས་ངས་ཁོ་སློབ་སྦྱོང་བྱེད་མ་བཅུག་བྱས་ཕྱི་ལོགས་ལ་ཡ་བཀར་བྱས་བསྡད་ཀྱི་ཡིན་ས། ང་ཧང་སངས་བྱུང་། དངོས་གནས་ཁོ་ར། ཀྱེ་ཁྱེད་རའི་སྤུ་གུ་ཡོད་མ་རེད། བརྩི་འཇོག་ཏིག་ཙི་བྱེད་ད། དངོས་གནས་ཁྱེད་རའི་སྤུ་གུ་མི་རེད་ད་ཁྱི་མ་རེད་ད། ངས་བཀར་ན་བཀར་ཡག་ད། ངས་ག་རེ་སྣ་ཁུག་སྒང་ལ་ཐག་པ་ཞིག་བརྒྱབ་བྱས་ཁྲིད་ན་ཁྲིད་ཆོག་ཆོག་འདྲ། ཁྱེད་རའི་སྤུ་གུ་ལས་ང་མཉམ་དུ་སྐད་ཕྱི་ལོགས་ལ་ཨོ་སྐད་ལག་པ་འཐམ། འདུག་པ་ཕ་གདོང་ལ་བྱམས་པོ་བྱས་བྱས་བསྡད་ཡོད་རེད། ངས་ཁྱེད་རའི་སྤུ་གུ་ཁྲིད་པ་སྐྱག་པ་བཟོ་གི་རེད། དེ་ནས་ང་འོ་འདོ་འདི་རླུང་ལ་མེད་མ་ཚད་ངས་འདོ་འདྲ་བསམ་བྱུང་། ཁྱེད་རའི་པ་ཕ་མི་རེད་པ་ལབ། ངས་ཁྱེད་རའི་པ་ཕ་ཁ་ཡོད་རེད་པ་ལབ། ཁྱེད་རའི་པ་ཕ་ཐོག་ཁ་བསྡད་ཀྱི་དེ་གི་ཨ་མ་ལན་སྐྱག་སྐྱེ་ཡོད་རེད། ང་ཁར་ཐུག་མ་ཡོང་བྱས་ལམ་བཏང་མ་རེད་ལབ། ད་ཁོ་དུས་དུས་ཙམ་མ་ངས་སྐད་ཆ་སྐད་ཤུགས་ང་འཁྲབ་འདྲ། ད་ཅུ་རུ་བ་ཞི་མོ་ཏོ་སྤུ་གུ་མ་ཐམ་བལ་བས། ང་ཁོ་རྣམ་འགྱུར་ཡག་པོ་ཁྱེད་བསྟན་ཡག་བསྟན་དགོས་མེད་ལ། ཁོའི་པ་ཕ་ལས་རྣམ་འགྱུར་ཡག་པོ་ཁྱེད་བསྟན་དགོས་མེད། ང་དེ་སྔོན་ལ་ཡིན་ན་我会想到是我不想让我的爱人为难，为难。我不想让我的爱人为难。ང་འདི་བྱེད་སྙིང་བྲོ་མི་འདུག་ཁོ་བས་ཁྱི་དེ་ཁག་པོ་བཟོ་ཡ་འདྲ་མེད་པས། བུ་ཅོ་དེ་རྩེ་གྲོགས་རེད། ཚུ་ཅོ་དེ་ལ་ནི་ནང་མི་རེད། ཁོ་ཁྱི་དེ་ཕ་ཚ་ཕ་ལ་དེ་འདི་བྱས་བསྡད་ཡ་འདི་ང་བཟོ་སྙིང་བྲོ་གི་མི་འདུག་བྱས་ཙང་ངས་འདི་སྡུག་རུས་བྱས། ཨོ་ཁེ་འོ་མ་རེད། ཁེ་འོ་མ་རེད། དོན་ཐུག་མ་རེད་བསམ་བསྡད་ཡོད། ད་ང་སྡུག་རུས་རྒྱག་པ་བྱས་འོ་རེད་པ། གནས་སྟངས་དེ་སླེབས་རེད། ང་སྡུག་རུས་རྒྱག་པ་བྱས་འོ་རེད་པ། ཁོས་འོ་འདྲ་ཟེར་གི་ས། ཁོས་འོ་འདྲ་ས། ངས་འདྲ་ལབ་ཡིན། ངས་འདྲ་ལབ་ཡིན། ག་རེ་བཟོ་གི་རེད་ལབ་ཡིན། ཁྱེད་རང་ལས་ང་མཉམ་དུ་ཕྱི་ལོགས་བསྡད་ཡོད། ཁྱེད་རང་ལས་བསྡད་ཡོད་རེད་ལ། ངས་ཁྱེད་རང་སྣ་ཁུག་ནས་ཁྲིད་བྱས་ཕ་གིར་བསྡད་ཨ་ལབ། རྐང་པའི་སྒང་ལ་ལྕགས་ཐག་ཞིག་བརྒྱབ་བྱས་ཕ་གིར་བཞག་གི་ཡོད་མ་རེད་པ་ལབ་ཡིན། ངས་ཁྱེད་རང་ག་རེ་བཟོ་གི་རེད་ལབ་ཡིན། མ་གཞི་ནས་ཁྱེད་རའི་པ་ཕ་གང་ད་ཁང་པ་གཅིག་ནང་བསྡད་ཡོད་རེད། གང་ད་བསྡད་ཡོད་རེད། ཁྱེད་རང་པ་ཕ་མར་ཡོང་བྱས་ང་སྐད་བཤད་ན་འགྲིག་མ་རེད་ལབ་ཡིན། ཁོས་ང་འདྲ་ས། ད་ཁོས་ང་སྡོད་བཅུག་ཁོས་ང་འདྲ་ས། རང་དེ་རང་ང་ག་ལ་འདུག་ས། རང་ང་ལུང་གར་འདུག་ངའི་ཨ་མས་བཟོ་གི་རེད་ས། ད་ཁོ་ལེབ་གཏོང་འདི་ཞིག་མེད་པས། 就是我当初爱他也是因为ཁོ་ལེབ་གཏོང་། 然后我现在恨他也是因为ཁོ་ལེབ་གཏོང་། འོ་འདི་བྱས་བྱས་ལེབ་གཏོང་ནི་ལེབ་གཏོང་རང་རེད་བསམ་མེད་པས་ཟབ་གཏོང་ཁོ། ཨ་ནི་ཁོ་ཚོ་点赞走起来，20万，走一个20万吧。སྐད་སྒྲུང་བཤད་ཀྱི་བཤད་ཀྱི་ད། ངས་འོ་འདི་ལབ། ངས་འདི་ལབ། མ་གཞི་ནས་ཁྱེད་རའི་པ་ཕ་ཁང་པའི་ནང་འདུག་ཁྱེད་རའི་པ་ཕས་ང་ཁར་ཐུག་ལག་པ་མ་ཡོང་ཡ་ག་རེ་ས་ལབ་ར། ད་ཁོ་ཏིས་ངར་ངས་ཁར་ཐུག་ཁོར་ཁོའི་ནང་མི་དུག་ཚོགས་བྱས་མ་རེད། ཁྱེད་རའི་ནང་མི་དངོས་གནས་ཁོར་ལེབ་གཏོང་ར་རེད། དངོས་གནས་མེད། Empty brain ཟེར་མ་རེད། ཀླད་པ་སྟོང་པ་ཟེར་ན། Empty ཟེར་ན་སྟོང་པ་བྱས། Brain ཟེར་ན་ཀླད་པ་བྱས། Empty brain ཀླད་པ་སྟོང་པ། ཨོ། ངས་ལབ་ཡིན། ཁྱེད་རའི་ནང་མི་ཚང་མ་ལེབ་གཏོང་རེད་ཤག་ལབ་ཡིན། ཨ་ནི་ཁོས་ང་འདྲ་ས། རང་ངའི་པ་ཕ་འདྲ་ས། ངའི་པ་ཕ་ག་ཆེ་རང་སྐད་བཤད་རེད་ས། 就是啊，我的爸爸是很高高在上的人，凭什么跟你说话ཟེར་མེད་པས་ད། འོ་འདི་ས། Yeah, let's go. 爸爸啊，很高高在上的人，爸爸ངུས་པ་རེད་ས། ད་རྒྱབ་ལོགས་དེ་ང་ཧང་སང་མ་རེད། ཨ་ཡོ། རེད་པ། མར་ད་བྱས་ཙང་པ་ཕ་དེ་ཡོད་མ་རེད། ང་ལམ་བཏང་རེད། ད་ཨ་མ་ལན་སྐྱེལ་མེད་པས། པ་ཕ་དེ་དངོས་གནས་ཨམ་ཕི་དེ་རང་གི་མི་ཚང་མའི་ནོར་འཁྲུལ་ཡོད་མ་རེད་པས། འདི་ཟིན་མེད་པས། མོས་འདི་བྱེད་ཀྱི། མོས་འདི་བྱེད་ཀྱི། ད་ཁྱེད་རའི་སྤུ་གུའི་ནོར་འཁྲུལ་ཅིག་ལྟོས་ད། ད་ཁོང་ཚོ་དུས་ཚོད་མ་ཟླ་བ་11རེད། གནམ་ག་ལེ་ག་ལེ་གྲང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 ་འགྲོ་མེད་པས། ཁྱོད་ཚོས་ཧ་གོ་མ་རེད། ཡུ་རོབ་ཀྱི་ཟླ་བ་11་12ཟེར་དུས་དངོས་གནས་ཁོ་ར་འཛམ་གླིང་ལ་འདི་ལས་སྐྱོ་གི་ས་ཆ་ཡོད་ཀྱི་མ་རེད། ཉི་མ་ཁོ་ར་རྐང་བྱས་མཐོང་ཡ་མ་རེད། གནམ་གྲང་མོ་བྱས། དེ་ནས་བས་གནམ་ཐིབས་ཆགས་བཏང་བྱས་བསྡད་མེད་པས། ཆུ་ཚོད་3ཙམ་པ་མེད་ནག་ཁུང་ཆགས། ནག་ཁུང་ཆགས་པའི་ཞོག་ཨ་ནི་རྦད་དེ་ཁོ་ར་གྲང་མོ་ཞེད་སྣང་ཁོ་ར་མེད་པས། འོ་འདི་རེད། ཡུ་རོབ་ལུང་པ་འོ་མ་རེད། དགུན་ཁ་འོ་མ་རེད། དེ་བསྡད་ན། 90%会得抑郁症། དངོས་གནས་ཁོ་ར། ཞེད་སྣང་ཁོ་ར། སྐྱིད་པོ་རྐང་བྱས་ཡོད་མ་རེད། འོ་འདི་དུས་ཚོད་ཅིག་ལ་རེད། ད་འོ་འདི་དུས་ཚོད་ཅིག་ལ་ད་དེ་ཟིན་འགྲོ་ཆོག་ཟླ་བ་11མ་ན་ག་ལེ་ག་ལེ་ཡ་ཟིན་ཡོང་མེད་པས། འོ་འདི་རེད། ད་ ད་ཉན་གོ་ད་དེ་有关系，所以我要提啊，没有关系的我就不提了，是吧？འོ་དེ་རེད། འོ་འདི་ས་ཆ་འོ་འདི་གནས་སྟངས་འོ་འདི་ཅིག་སླེབས་དོ། ད་གནམ་གཤིས་དང་ད་ལྟ་ག་ལོག་རེད། འདི་གྲང་ཚད་དང་དེ་འོ་ཚང་མ་འོ་འདི་ཅིག་སླེབས་དོ་རེད། ཨ་ནི་འོ་འདི་ལབ་མི་ཉེ་ཁོ་ཉེ་ཁོ་འདི་བྱས་མ་ཨ་ནི་ཁོ་འདི་ས་འོ་ཉེ་པ་བས་གར་ཆ་རང་སྐད་བཤད་འོ་ས་ད་གར་ད་བསམ་བྱུང་ནས་ཁོར་ཡ་ཡ་བསམ་བྱུང་སྐད་ཟ་གཏོང་ཨ་པང་ཧུ་སང་མེད་པའི་འོ་ནས་ཁོར་ཨ་ཉེ་ལབ་ཡི་ཁྱེད་རང་ཧ་གོ་ར་ལབ་ང་འགྲོ་ས་མེད་མར་ད་ལབ་ཡི། ང་འགྲོ་ས་མེད་མར་ད་དེ་ལས་ངས་ཁྱེད་རང་ཉན་ནས་ལབ་བྱུང་ང་། ཆུ་ཚོད་30་ཟེར་སྐར་མ་30་ཙམ་ཞིག་གཡས་གཡོན་ལ་ང་འོ་ད་ག་ང་འགྲོ་གི་འདུག་ཨ་ནི་ཕུ་ཅོ་དེ་མི་ཡི་ཁ་པར་ལེན་མི་འདུག་ལབ་ཡིན། ཨ་ནི་ཁོ་ས་ཨ་ནི་ང་རང་ད་ལྟ་ཁ་པར་རྒྱབ་ད་ས། ད་ངས་ཅོག་དེ་དངོས་གནས་ཁོ་རང་我知道我在打扰人家没ད་ཡིན་ན་ངས་ཁ་པར་རྒྱབ་ཡིན་དེ་ཉིན་དེ། འོ་ད་ད་སྐད་ཆ་དེ་བཤད་ཚར་དུས་མ་ངས་ཁ་པར་རྒྱབ་ཡིན་ད་མིང་སྙིང་རྗེ་མི་མི་ཚོ་ཚོགས་འདུ་གལ་ཆེན་པོ་འདྲ་ཡོད་ན་མི་ངས་ཁ་པར་ལེན་འདི་བྱེད་ཐུབ་གོ་མ་རེད། ངས་ཧ་གོ་ར་ག་ངས་མི་ལ་ཕར་རེ་བ་རྒྱབ་གོ་ར་བ་མི་ཨ་ཡིན་ནས་ད་མ་རྒྱབ་ར་རྒྱབ་སོ་བྱས་སོ། ཨ་ངས་ཁ་པར་རྒྱབ་ཡིན། ཁ་པར་རྒྱབ་ཚར་ད་འདྲ་ས། ཁ་པར་བཞག་སོ། ཁ་པར་བཞག་ཅེ་འདྲ་ས་ད་ང་ཚོ་ཚ་གྲོགས་ཡོད་སྐར་མ་10་ཙམ་ཅིག་ལ་ཡ་རང་ཡོང་ན་འགྲིག་པ་ས། ཨ་ནི་ཨོ་ཁེ་ད་སྐར་མ་10་ཙམ་འགོར་འདུག་ས་མ། ད་ང་སྐར་མ་10་དེ་ན་གལ་སྲིད་ང་ར་གཅིག་པོ་ཡིན་ན་ང་ཕྱི་ལོགས་ལ་མར་ཐོན་དུ་བ་ཕ་ཞིམ་པའི་ཞིག་ལ་སྒུག་ད་ག་རེད། ད་ང་ཅ་ལག་སྟོམ་ན་དེ་ཁྱི་ཅག་ང་སྐར་མ་10་ག་པར་འགྲོ་རེད། མ་རེད་པས། ག་པར་འགྲོ་རེད། ཨ་ནི་ཁོ་དེ་ལབ་པའི་སྐད་ང་ཁྱེད་རང་ང་ར་གཅིག་པོ་འགྲོ་ཡ་ཡིན་ན་ཏག་ཕྱིན་ཚར་སོང་ལབ་པའི། ད་ང་ཅ་ལག་སྟོམ་ན་དེ་ཁྱི་ཅག་ང་ག་འདྲ་བྱས་ཕྱི་ལོགས་ལ་ཡ་བསྡད་དགོས་རེད་ལབ་པའི། ཨ་ཁོས་འདྲ་ས་ད་ཐབས་ཤེས་མི་འདུག་ས་ངའི་ཨ་མས་རང་རྒྱུགས་ཟིག་ས་ནང་ནས། ངས་ཨ་འདྲ་ལབ་པའི། ངས་འདྲ་ལབ་པའི། ཁྱེད་རའི་ཨ་མས་ང་ནང་ནས་རྒྱུགས་ག་རེ་ཟེར་གོ་རེད་ལབ་པའི། ཁོ་ཨ་མས་ཟེར་མ་ད་ངའི་ནང་མིས་ཟེར། ངའི་པ་ཕ་ཨ་མས་ཟེར། My parents ལབ་ཀྱིན་པས། ཨོ་ངའི་པ་ཕ་ཨ་མས་རང་ནང་ནས་མར་རྒྱུགས་ཟེར་གྱི་ཡིན་ཟེར། ངས་འདྲ་ལབ་པའི། ནང་ནས་མར་རྒྱུགས་ག་སོ་ར་ཁྱེད་རའི་ད་ཁོས་འདི་ལབ་མེད་པས། ཁང་ཁོས་སྤྲད་ཡོད་ཟེར་མེད་པས། འོ་འདི་ལབ་མེད་པས། ང་ཧང་སྐོར་སང་ཆུ། འོ་འདི་འདི་ངའི་ཁང་པ་རེད། ཁྱེད་ར་དེ་ན་དེ་ཡ་འོ་མར་རྒྱུགས་མེད། ངས་ང་ཧང་སང་འདྲ་ཟེར་མེད། ཁྱེད་རའི་ཁང་པ་ཉོས་པས་ལབ་པའི། ཁྱེད་རའི་ཁང་པ་ཉོས་པས་ལབ་པའི། ཁང་པ་ཁྱེད་རའི་རེད་དེ་ཁང་པ་འདི་ནང་ལོགས་བེད་སྤྱོད་བཏང་ཡ་ཚང་མ་ཀྱེ་ངས་བཏང་པར་ད་ལབ་པའི། ད་ང་ཁོ་འདི་ཡུལ་སོར་བཤད་འདི་བས་རྩེ་སོར་རྒྱབ་རྒྱབ་ཉིད་འགྲོ་མ་བཅུག་ཨོ་ཁེ་ལབ་པའི། ད་གར་ད་ལབ་པའི། ཁྱེད་རའི་དོ་མཐོང་སོང་ལབ་པའི། དེ་རིང་ཡིན་ན་ཨ་ནུང་ཞེ་ན་ལངས་བཅུག་ན་ང་ནང་ནས་མར་ཕྱིན་པའི་ངས་ལ་ཡ་ང་ཨ་ངས་འདྲ་ལབ་ངས་ཅ་ལག་ག་འདྲ་ཆགས་ལབ་པའི། ཁོ་འདི་ས་ངས་སང་ཉིན་མོ་ཊ་ཀ་ཅིག་རང་ལས་ཕར་སྐྱེལ་འོ་ས་རང་ངས་དེ་རིང་དགོང་དག་ཕར་རྒྱུག་ད་ས་ངས་ད་དང་མར་པས་ན་ང་ཕྱིན་པར་བ་མ་ག་ལི་ག་ལི་ཕྱིན་ང་རང་ང་རང་མ་ཡི་དང་ལོག་ན་ཕྱིན་ཁ་ལག་ཅིག་ཟས་སྐྱག་བྱས་བསྡད་མེད་པས། འོ་འདི་ཅིག་འགྲོ་འོ་བསམ་བྱུང་བ་ཨ་མ་འདྲ་ག་ལི་ག་ལི་ཕྱིན་པས་ནི། འོ་འདི་ཁ་པར་ལས་སུ་འདྲ་ས། ཨོ་ད་ང་ནང་ལས་ས་རང་ཅ་ལག་སྐྱེལ་ག་ཤོག་ས། ཨ་ད་གར་བ་ད་ཅུར་ས་བག་མེད་མ། ངས་ཁོ་མགྱོགས་མགྱོགས་ཁ་རྒྱུ་བྱས་འདྲ་ལབ་པི། ཨོ་ཅོག་གི་ཁ་འདི་ག་རེ། ནང་ཤོག་ཟེར་གི། ཨོ་ངའི་རོགས་པའི་ནང་ཤོག་ཟེར་གི། ཁྱེད་རང་མར་ཐོན་ཤོག་ཅ་ལག་འདི་ག་མར་ཨོ་སྐྱེལ་མོ་ཊ་ཀ་ལ་ལབ་པི། ངས་ཁོ་ལམ་སང་ཁོར་གཡོག་ས། ཨ་ཁོས་མོ་ཊ་བཀག་བཞག་མོ་ཊ་བཀག་ང་ནང་སླེབས་དུས་མ་ཁོས་མོ་ཊ་བཀག་ཚར་བཞག་ནི། མོ་ཊ་ཅ་ལག་དེ་ག་རེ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 ་བྱས་མོ་ཊའི་ནང་ཚུད་ཨོ་མེད་པས་མི། ཨོ་ལབ་ང་སུ་དེ་འདུག་བྱས་བསྡད་དེ་ཨོ་ཀྱེ་ཟབ་གཏོང་ཀྱེ་ལེགས་ཆི་ལག་མེད་པས་ཨོ་འདྲ་བྱས་ཨ་ནི་ང་སུ་དེ་བསྡད་དེ་བསྟན་བསྡད་དེ། ཨ་ཁོས་ཅ་ལག་ཨོ་རེད། ཨོ་ཚབ་ད་ད། འདི་ཕྱིན་མེད་པས། ད་这个时候我已经下定决心要这个跟这个男的断绝关系。ང་ནང་ནས་མར་ཐོན་དུས་ཙམ་མ་མེད་པས། ད་ཁོས་ལབ་ར་མི་ངའི་པ་ཕ་མས་རང་ནང་ནས་མར་ཐོན་སྲིད་ལབ་ར། ནང་ནས་མར་ཐོན་ཁོས་ནང་ཐེམ་པ་མར་སྒམ་ཚབ་དང་དངོས་གནས་ཁོར་གོ་དེ་བལྟས་བྱས་ཐུབ་ཤ་ཞིག་མེད་པས། ཟབ་གཏོང་ནང་དེ་ནང་ལོགས་ཐེངས་མ་གཅིག་དུ་དོ་འཛུལ་སོང་ངའི་མིང་ལ་སྒམ་ཁྲོམ་ས་མ་རེད་ཟེར་མེད་པས་དངོས་གནས་ཁོར། 但是确实啊，我又犯贱了。ད་སྒྲུང་མ་ག་ལི་ག་ལི་ཉོན་ཨ། 这个真实故事 ད་ང་རང་人设起来 ཨ་ང་གྱོང་པོ་མགྱོགས་ཡོད་སུ་ཧོ་མར་ད་དངོས་གནས་真实故事། ག་རེ་ཙི་ཏོ་འདྲེ་ནང་སླེབས་དུས་ཙམ་མ་ཡོད་མ་རེད་པས། ད་དགའ་པོ་ཡོད་པ་ག་ཡག་གི་འདི་ཐབས་ཤེས་མི་འདུག་ཏུར་སོ། ཨ་ནི་后面我还是回，我没有回他家，但是我还是去了他家。ད་འོ་འདི་སི་རེད། ད་大名知道了噻། ལབ་ཡག